ལྷ་དང་ལྷ་མིན་མི་རྣམས་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ཏུ་གྲགས་པ། ཇི་ལྟར་སྣང་བ་སངས་རྒྱས་སྟོང་ཕྲག་རབ་ཏུ་བཞུགས་ཤིང་། དེ་བས་ཆོས་ཀྱི་འཁོར་ལོ་དེ་བས་ཆོས་ཀྱི་དམ་པའི་ཆོས་ཉིད་ཤེས་ན་དེ་ཡི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་ཞིག་ཐོས་ན་ཀུན་གྱི་དེ་བདེ་བ། དེ་བཞིན་གཤེགས་པའི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། དེ་ནས་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་གདུལ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་བས་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་གསན་བྱ་དམ་པའི་ཆོས་ནི་དེ་ནས་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་སེམས་ཀྱི་གདམས་པ་ཟབ་མོ། འོ་དེ་ནས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་འགྲོ་བ། འོ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་ད་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་ཆེན་པོ་དེ་ནི་ལམ་འདི་ལྟ་བུ་དེ་ནི་གསན་ནས་ཉམས་སུ་བླང་སྙམ་པའི་དེ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དང་འབྲེལ་བ་གསལ་ཏེ་དེ་ནི་གསལ་བ། ད་དེ་ལ་དེ་ནི་ས་བཅད་ཡང་དབང་དུ་བྱས་ནས་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། འོ་དེ་ནི་འདི་ནི་འོ་དེ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས། ད་གཉིས་པ་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བའི་ས་བཅད་ཁ་ཐོག་ཡིན་པ་རེད། ད་དེ་ལ་དེ་ནི་ཐེག་ཆེན་གྱི་ཆོས་པ་སེམས་བསྐྱེད་ཁོ་ནར་བསྟན་པ་ཕན་ཡོན་དང་བཅས་པ། འོ་དེ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཇི་ལྟར་བསྐྱེད་པའི་ཚུལ། འོ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་གྱི་ནི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་སེམས་བསྐྱེད་ནས་དེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འོ་ད་སྐྱེད་པར་བྱེད་པ་དེ་ལ་དེ་ནི་སེམས་བསྐྱེད་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སེམས་སྦྱོང་བ་དངོས་དང་སེམས་བསྐྱེད་ཆོ་ག་སྦྱོང་ཚུལ། བྱང་ཆུབ་མཆོག་ཏུ་དེ་ནི་སེམས་སྦྱོང་བའི་དངོས་དེ་ལ་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་ང་རང་ཚོས་འོ་ད་མ་ཞུ་བའི་མཚམས་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བྱང་ཆུབ་མཆོག་ཏུ་དེ་ནི་བློ་སྦྱོང་བ་འོ་ད་དེ་གི་རིམ་པ་དེ་ཡིན་པ་ཡིན་ཙང་འོ་ད་དེ་ནི་མ་ཞུས་པའི་དབང་དུ་བཏང་ན། འོ་ད་ང་རང་ཚོས་དེ་ནི་སེམས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཐབས་ལ་དེ་ནི་གི་བློ་སྦྱོང་དགོས་ཀྱི་ཡོད་ཙང་ད་དེ་ལས་ཐབས་དེ་ལ་དེ་ནི་འོ་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ། འོ་ད་དེ་འདྲའི་གི་དེ་ནི་རིམ་པ་གཅིག་བྱས། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ཟེར་ཚུལ་ད་དེ་འདྲའི་གི་རིམ་པ་གཉིས་ཡོད་པའི་ནང་ནས་འོ་ཁ་སང་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བློ་སྦྱོང་སྟངས། འོ་དེ་ལ་དེ་ནི་རྒྱུ་འབྲས་མན་ངག་བདུན་དེ་ལ་དེ་ནི་ཐོག་མ་བཏང་སྙོམས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། འོ་ད་དེ་ལ་སྙིང་རྗེ་ལྷག་བསམ་སེམས་བསྐྱེད་ཟེར་བྱས་ནས་རིམ་པ་བྱས་ནས་ཨ་ནི་སྦྱང་དགོས་ཡ། འོ་ད་དེ་འདྲ་ཡིན་ཙང་། ད་དེ་ལ་དེ་ནི་ད་ཁ་སང་མཚམས་དེ་ནི་མ་ཞུས་པ་ཡིན་ན། འོ་ད་དེ་ནི། འོ་ད་དེ་འགྲོ་བ་ནི་དེ་བཞིན་དུ་འགྲོ་བ་གཞན་གྱི་མ་བྱེད་སྐབས་ཀྱང་དེ་ནི་རི་དྭགས་ལྟ་བུ་སྐྱེས་པའི་ཚེ་དེར་དེའི་མར་བྱས་ཏེ་བྱམས་པའི་དེ་ནི་ལས་མཐའ་དང་དེ་ནི་ལྕེའི་གདགས་པ་ཚུན་ཆད་ཀྱི་དེ་ནི་བྱམས་པས་བསྐྱངས། བྱ་བྱིའུ་ལྟ་བུ་མ་བྱེད་སྐབས་ཀྱང་དེ་ནི་ཟླ་བ་གཅིག་ཙམ་གཤོག་པས་རུམ། མི་ཡི་དབྱུག་པ་སོགས་ཀྱིས་དགྲ་བྱས་པ་ན་ཡང་རང་ཉིད་གཤོག་པ་ཡོད་པས་འཕུར་ནུས་མོད་ཀྱང་། བུ་ལ་གཅེས་ནས་ནི་སྲོག་ཀྱང་དེ་ནི་ཡལ་བར་དོར་ནས་སོང་། ཕྱི་ནས་དེ་ནི་འབུ་གཅིག་ལས་མ་རྙེད་ནའང་དེ་ནི་ད་དེ་བྱིའུ་དེ་ལ་རང་གི་ཕྲུ་གུ་དེ་ལ་རེ་བ་བྱས་ནས་གསོ་བར་བྱེད། དེ་ལྟར་ཐེངས་རེ་ཐེངས་གཉིས་ཙམ་མིན་པར་གནས་སྐབས་ཐམས་ཅད་དུ་དྲིན་གྱིས་བསྐྱངས་པ་ལ་གྲངས་ཀྱིས་མི་ཆོད། རེད་བ། ད་དེ་འདྲ་གི་ད་མ་དེ་ནས་བྱས་པའི་གནས་སྐབས་ལ་ཡང་དེ་ནས་པའི་སྐྱེ་བ་ག་འདྲ་གཅིག་གི་དེ་ནས་ལེན་པ་ཡིན་ན་ཡང་དེའི་སྐབས་ལ་ཡང་ཨ་ནི་མ་བྱས་ནས་ད་མ་དེ་ནས་བྱས་པའི་གནས་སྐབས་ལ་ཡང་དྲིན་གྱིས་བསྐྱངས་པ་ལ་དེ་ནས་གྲངས་ཀྱིས་མི་ཆོད་པ་དེ་འདྲ་རེད། སྔར་དེ་ནས་མགོ་ལོག་གི་ཇག་པ་ཞིག་གིས་མགོ་ལོག་གི་ཇག་པ་ཞིག་གིས་རྟ་ཞིག་ལ་དེ་ནས་གྲི་བཏབ་པ་ལྟོ་བ་ལ་ཐེབས་ཏེ། རྟེའུ་ས་ལ་ལྷུང་བ་ན། ཨ་ནི་ཤི་ཁ་མའི་མ་དེས་ཀྱང་དེ་ནི་རྟེའུ་ལ་ལྕེ་ཡིས་བལྡགས་ཏེ་བྱམས་པར་བྱེད་པ་མཐོང་ནས་ཇག་པ་དེས་ཇག་ལས་བཅད་པ་བྱུང་བ་རེད། དེ་འདྲ་གི་ད་བས། འོ་ད་དེ་ནི་རྟ་དེ་ལ་ཨ་ནི་གྲི་བརྒྱབ་ནས། ལྟོ་བ་ལ་གྲི་བརྒྱབ་ནས་ཡིན་དུས་ཙང་ནས་ཨ་ནི། འོ་ད་ཁོག་པ་ནང་ལོགས་ལ་ཨ་ནི་རྟེའུ་ཡོད་པ་ཡིན་ཙང་ཨ་ནི་དེ་ལམ་སང་བས་ཨ་ནི་ས་ལ་ལྷུང་བ་ན་དེ་ནི་མ་དེ་གི་བི་གེ་ད་སོ་སོའི་བི་གེ་ ཁོག་པའི་ལྟོ་བ་ལ་གྲི་བརྒྱབ་ནས་པའི་གྲི་ཡིས་གཤགས་ནས་པའི་ས་ལ་རིལ་ཏེ་ཡོད་རེད། འོ་དེ་འདྲའི་གི་དེ་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་དེ། རང་གི་དེ་ནི་ལྟོ་བ་ནང་ལོགས་ཡོད་བསྡད་པའི་གི་ད་ཨ་ནི་རྟེའུ་དེ་ས་ལ་ལྷུང་ཡོང་དུས་ཨ་ནི། རྟ་དེས་དེ་ནི་བའི་ཞེ་དྲག་གི་བརྩེ་བའི་ཐོག་ནས་ཨ་ནི་ཞེ་དྲག་ཐབས་ཤེས་ཡོད་མ་རེད་དེ། ཨ་ནི་རང་གི་ལྕེ་ཡིས་བལྡགས་ནས་ཕྲུ་གུ་དེ་ཨོ་དེ་ལ་བྱམས་སྐྱོང་བྱེད་ཡག་གི་རྣམ་འགྱུར་དེ་མཐོང་ཡོང་དུས་ཨ་ནི་ཇག་པ་དེ་ཡིས་ལམ་སང་ཕ་གིའི་སེམས་འགུལ་འདྲ་པོ་བས་ཐེབས་ནས་ཨ་ནི་ཇག་ལས་བྱས་པ་དེ་ལམ་སང་བཅད་པ་རེད། འོ་ད་དེ་འདྲའི་གི་ད་བས་སེམས་འགུལ་ཐེབས་པ་རེད་བ། སེམས་འགུལ་ཐེབས་ནས་བྱམས་བརྩེ་ཟེར་མཁན་དེ་དཔེ་མི་སྲིད་ཅིག་གི་བས་ད་འོ་དེ། རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་། དེའི་དབང་གིས་ད་རང་གི་བི་གའི་བྱམས་བརྩེ་དང་བྲལ་བའི་སྒོ་ནས་ཨ་ནི་རྟ་ལ་གྲི་གཞུས་པ་དེ་དཔེ་ད་དཔེ་མི་སྲིད་པའི་ཅིག་གི་ད་མ་རུངས་པ་དང་མ་འགྲིག་པའི་ཅིག་རེད་ཤག་བསམ་པའི་འོ་དེ་འདྲའི་གི་ད་འགྱོད་པ་བྱས་ནས། འོ་ད་ལམ་སང་ད་ག་རང་ནས་དེ་ནི་ཇག་པའི་ལས་བྱེད་ཡ་དེ་བཅད་པ་རེད། སོ་ད་དེ་འདྲའི་ཅིག་ལྟ་བུ་ཅིག་དགོས་ཀྱི་ཡོད། ད་ང་རང་ཚོའི་ཉམས་ལེན་ཟེར་ཡ་དེ་ཁ་ཐུག་ཁ་ཐུག་ལ་བི་གའི་ད། འོ་ད་འདི་བྱས་ན་མི་འགྲིག་སྙམ་པའི་སྤང་ཐུབ་ཡ་དང་། འདི་བྱས་ན་དེ་ནས་པའི་ད་ཚུལ་དང་མཐུན་པ་དང་འབྲེལ་བ་དང་མཐུན་པ་རེད་ཤག་བསམ་པའི་དང་དུ་བླང་ཡ། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་ལ་ཉམས་ལེན་ཟེར་གྱི་ཡོད། ད་ཆོས་ཉམས་ལེན་ཟེར་དེ་འདྲ་ཅིག་ལ་ཟེར་གྱི་ཡོད། འོ་ད་ང་རང་ཚོ་གི་ཆོས་ཟེར་ཡ་དེ་པའི་ཁ་ཙམ་ཚིག་ཙམ་ཅིག་ལ་འགྲོ་བསྡད་རེད་མ་གཏོགས། ཉམས་ལེན་བྱེད་ཨ་ཡིན་ཟེར་ན་སོ་སོ་མ་ཡ་ཞེ་དྲག་ཡག་པོ་ཞིག་བྱས་ན་ཉམས་ལེན་ཙམ་བྱེད་ཡོད་མ་རེད། ང་ཚོའི་ཆོས་ད་བར་ཐོས་ཡ་དང་། དབང་ཞུ་ཡ་དང་། ཁྲིད་ཐུབ་ཡ་དང་། ལུང་ཐུབ་ཡ་དང་། ད་གྲངས་ཀ་མ་ཆོད་པ་ཞིག་ཡོད་རེད། ཐོས་མྱོང་ཐོབ་མྱོང་ཟེར་ད་འདྲ་གྲངས་ཀ་རྒྱབ་རྒྱུ་ཡོད་རེད་དེ། ད་ཁྱོད་ཉམས་ལེན་བྱེད་ཨ་མྱོང་། སྒོམ་ཨ་མྱོང་ཟེར་བསམ་བློ་ཅིག་བཏང་ན། ཐོས་མྱོང་དེ་སྒོམ་མ་མྱོང་ཟེར་ཡ་ཅིག་མ་གཏོགས། སྒོམ་མྱོང་ཟེར་དགོས་བྱུང་ན་ད་སེམས་མི་ཤེས་ཡ་ཅིག་རེད་བ། ད་ཉམས་ལེན་བྱེད་མྱོང་ཟེར་ན་མ་མྱོང་བ་ཞིག་དེ་མ་མྱོང་ན་ད་ཐོས་པ་དང་ཐོབ་པ་དེ་ཚོ་ཨ་ནི་ཐོས་པ་ཐོས་རྐྱང་ལ་སོང་། ཐོབ་པ་ཐོབ་རྐྱང་ལ་ཕྱིན་པ་རེད་བ། ད་དེ་འདྲ་ཡིན་ཙང་ཐོས་པ་སྐམ་པོ་ཟེར་གྱི་དེ་རེད། སྐམ་པོ་དེ། ཐོས་པ་དེ་དེ་ནི་བསམ་པ་བྱེད་ཨ་མྱོང་། བསམ་པ་དེ་སྒོམ་པ་བྱེད་ཨ་མྱོང་། སྒོམ་པའི་ཉམས་རྟོགས་རྒྱུད་ལ་སྐྱེ་ཨ་མྱོང་ཟེར་ན་ད་ང་རང་ཚོ་སྟོང་པ་སྟོང་རྐྱང་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་ཉམས་ལེན་ཟེར་དེ་བས་ཁ་ཙམ་ཚིག་ཙམ་ཅིག་ལ་ཕྱིན་པ་ཡིན་ན། འོ་ད་དོན་དག་མེད་པ་འོ་ད་འབྲས་བུ་ཐོན་རྒྱུ་མེད་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་། རྟ་དེ་གཞན་འདི་མིན་པའི་དེ་རོ་ད། རྟ་དེ་གཞན་འདི་མིན་པའི་ངེས་པ་ཅི་ཡོད། དེས་ན་སེམས་ཅན་ཐམས་ཅད་ཀྱིས་སྔར་རང་གི་མ་བྱས་ནས་ཚེ་འདི་ཡི་མ་བཞིན་དྲིན་གྱིས་བསྐྱངས་པས། བདག་ལ་དེ་ནི་ཐོག་མཐའ་བར་གསུམ་དུ་དྲིན་ཆེ་བ་ཡིན་སྙམ་དུ་མྱོང་བ་ཐོན་ཐོན་བར་དུ་སྒོམ་དགོས་ཀྱི་རེད་གསུངས་འདུག་ཨང་། མྱོང་བ་ཐོན་ཐོན་བར་དུ་སྒོམ་དགོས་རེད་ཟེར་མ་གཏོགས། ངས་ཐེངས་གཅིག་བསམ་བློ་བཏང་པ་ཡིན། ཐེངས་གཅིག་ཐོས་པ་ཡིན། ཐེངས་གཅིག་ཐོབ་པ་ཡིན་ཟེར་ཡ་ཙམ་ཞིག་ཏུ་འགྲིག་གི་ཡོད་མ་རེད། ང་རང་ཚོས་མྱོང་བ་ཐོན་ཐོན་བར་དུ་ཟེར་བ་སེམས་ནས་འགྱུར་བ་མ་ཕྱིན་གྱི་བར་དུ་སྒོམ་དགོས་ཡ་ཅིག་དང་། ཡང་ནས་ཡང་དུ་སྒོམ་དགོས་ཡ། དེ་ཡང་དེ་ནི་ནམ་རྒྱུན་ང་རང་ཚོ་ད་བས་དང་འཇིག་རྟེན་འདུ་འཛི་ལ་སོགས་པ་དེ་འདྲ་གི་དབྱིངས་ནས་ད་སྒོམ་ལོང་ལྟ་ལོང་ཀློག་ལོང་རྩ་བ་ཉིད་ནས་ཡོད་མ་རེད། ད་དུས་ཚོད་འདི་འདྲའི་སྐབས་ལ། དུས་ཚོད་འདི་འདྲའི་ངེས་ཅན་གྱི་སྐབས་ལ་ཡ་ཨ་ནི་བ་ཆོས་ར་ནང་ལོགས་ལ་ད་དམིགས་བསལ་གྱི་ད་དུས་ཚོད་བ་བཏང་ནས་ཡོད་པ་ཡིན་ཙང་། ཁྱོད་རྐུན་མ་དེ་ཡ་དང་ཡང་ཅིག་དྲན་གསོ་བྱེད་ཡོང་དུས་གང་ལ་ཡང་གསོལ་བ་འདྲ་བོ་ཅིག་དེ་གའི་ད་ཀུན་སློང་ད་འདི་སྤྲད་ཐུབ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་གཟབ་གཟབ་གནང་ན། འོ་ད་དེ་འདྲའི་གི་ད་རྐྱེན་བྱས་ནས། དེས་དེ་ནི་བི་གའི་བདག་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་ཉམས་ལེན་ལ་ཡ་སྣོན་མེད་རྒྱབ་ཡ་དང་། ཉམས་ལེན་བོགས་འདོན་ཡ་ལ་འོ་ད་ཕན་ཐོགས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཡིན་སྙམ་དུ་དེ་ནས་བཀའ་དྲིན་ཆེ་བ་ཡིན་སྙམ་དུ་མྱོང་བ་ཐོན་ཐོན་བར་དུ་བསྒོམ་མོ། མྱོང་བ་མ་ཐོན་ན་ད་ག་རང་སྒོམ་རྒྱུ་རེད་མ་གཏོགས་ད་ཁ་སྤོ་ནས་འགྲོ་ཡ་དེ་ནས་འགྲོ་ན་ཕན་གྱི་ཡོད་མ་རེད། དམིགས་པ་འོག་མ་ལས་ཁ་སྤོ་བ་བྱེད་པ་ལ་དམིགས་པ་དང་པོ་དེ་དམིགས་པ་དང་པོ་དེ་ཕར་མྱོང་བ་ཨ་ཐོན་མ་ཐོན་བལྟས་ནས་དེ་ནས་འབྲས་བུ་ཅིག་མ་མཐའ་ཡིན་ན་ཉམས་འོག་ཏུ་འཛུལ་བ་འདྲ་པོ་ཅིག་བྱུང་བ་ཡིན་ན། དེ་ནས་ཨ་ནི་དམིགས་པ་འོག་མ་ལ་ཁ་སྤོས་ནས་འོ་ད་འདུག་སེ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ། ལམ་གྱི་རིམ་པ་ཟེར་ཡ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་དང་གཞན་ཡང་སྔར་གྱི་དྲིན་དེ། སྔར་གྱི་དྲིན་དེ་ཙམ་དུ་མ་ཟད་ད། གོས་གནས་ཁང་ཡོ་བྱད་སོགས་ཚེ་འདི་ཡི་བདེ་སྐྱིད་ཐམས་ཅད་མ་རྒན་སེམས་ཅན་གྱི་དྲིན་ལས་བྱུང་བ་རེད། སེམས་ཅན་དེ་གའི་དེ་ནི་ང་རང་ཚོས་མ་བྱས་པའི་གནས་སྐབས་ལ་དེ་ནི་དྲིན་གྱིས་བསྐྱངས་པ་མ་ཟད། མ་མ་བྱས་པའི་གནས་སྐབས་ལ་ད་ལྟ་ཡིན་པ་ཡིན་ན་རང་གི་ཁ་མཉམ་ལག་མཉམ་པའི་ཡོད་བསྡད་པའི་གི་ད་རང་ལས་གཞན་པའི་སེམས་ཅན་དེའི་དེ་གི་ཡ་ཨ་ནི་ང་རང་ཚོའི་ཚེ་འདི་ཡི་བ་མཐུན་རྐྱེན་ཆ་རྐྱེན་ཡི་ད་ག་ད་གནས་དང་ཟས་དང་གོས་དང་ཡོ་བྱད་དང་གཏམ་དང་འོ་ད་ག་འདྲ་ཅིག་དགོས་ཀྱི་ཡོད་ན་དེ་ཐམས་ཅད་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཅིག་སེམས་ཅན་ལ་མ་བརྟེན་ན་རང་ཉིད་གཅིག་པོ་འཚོ་ཐུབ་ཡ་མེད་བསྡད་པ་ཅིག་བསམ་བློ་འཁོར་ཡོང་ན། སེམས་ཅན་འདི་གི་དེ་ཡང་ཨ་ནི་མ་བྱས་པའི་གནས་སྐབས་ལ་དྲིན་གྱིས་བསྐྱངས་པ་མ་ཚད་པའི་མ་བྱས་པའི་གནས་སྐབས་ལ་ཡང་དེ་འདྲ་བའི་དྲིན་ཆེན་པོ་འོ་ད་རང་ལ་བའི་དོན་དག་ཆེན་པོ་སྒྲུབ་ཡག་གི་ད་རྟེན་འདྲ་པོ་ཅིག་རྟེན་ས་འདྲ་པོ་ཅིག་རེད་འགྲོ་བ་བསམ་པ་འོ་དེ་འདྲ་གི་ད་དྲིན་དེ་ཚོར་ཡོང་དགོས། ཆོས་སྒྲུབ་པའི་ལུས་རྟེན་བསྒྲུབ་བྱའི་ཆོས་དེ་སྟོན་པ་པོ་སོགས་མ་རྒན་སེམས་ཅན་གྱི་དྲིན་ལས་བྱུང་བ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བར་དུ་དེ་ནས་ཕྱིན་དྲུག་དང་བསྡུ་བཞི་སོགས་ལ་བསླབས་ཏེ་ཚོགས་བསགས་པ་དང་། མཐར་མངོན་པར་སངས་རྒྱས་པ་སོགས་ས་ལམ་ཡོན་ཏན་ཐམས་ཅད་ཀྱང་འདི་ལྟར་མ་རྒན་སེམས་ཅན་ཐམས་ཅད་ཀྱི་དྲིན་ལ་བརྟེན་ནས་འབྱུང་དགོས་པས་སེམས་ཅན་འདི་རྣམས་ནི་དྲིན་ཤིན་ཏུ་ཆེ་བ་ཆེ་སྙམ་དུ་བསམས་ནས། ཨོ་ད་དེ་འདྲ་ཡོད་དུས་ནི། ཨོ་ད་དེ་ནི་ཐོག་མ་དེ་ནི་ང་རང་ཚོ་དམ་པའི་ཆོས་སྒྲུབ་ནུས་པའི་ཆོས་སྒོར་ཞུགས་པ་ནས་བཟུང་ནས་མཐར་མངོན་པར་རྫོགས་པའི་སངས་མ་རྒྱས་ཀྱི་བར་གྱི་ལམ་གྱི་ཡོན་ཏན་ཐམས་ཅད་སེམས་ཅན་ལ་བརྟེན་ནས་སྐྱེ་དགོས། ཨོ་སེམས་ཅན་གཅིག་ཕར་སྤོས་ནས་ཨོ་ད་དེ་ནི་ལམ་དེ་ལྟ་བུ་ཅིག་སྐྱེ་ཐབས་མེད་བསྡད་པ་ཅིག་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ཨོ་དེ་འདྲ་གི་ཆ་ནས་ཡང་ནི་སེམས་ཅན་ཟེར་ཡ་དེ་བས་རང་ལས་གཞན་པའི་ཨོ་ད་སེམས་ཅན་དེ་གི་དེ་བས་དྲིན་ཆེན་པོ་རེད་ཤག་སྙམ་དུ་བསམ་ནས། དེ་ཡང་མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་སོགས་སེམས་དེ་ནི་བས་བརྩེ་སེམས་རེད་ད། སེམས་དེ་ནི་རྩི་ཡམ་ཡམ་མ་བྱུང་བར་དུ་སྒོམ་དགོས་རེད། ཨོ་ད་དེ་འདྲ་ཡིན་པ་རེད། ཨོ་ད་དེ་འདྲ་གི་དེ་ནི། མིག་ནས་མཆི་མ་འཁྲུགས་པ་དང་དེ་ནི་ལུས་ཀྱི་བ་སྤུ་ལྡང་བ་ཟེར་དེ་ག་རེ་རེད་ཟེར་ན། ཕ་གི་སེམས་འགུལ་ཐེབས་པའི་གི་རྣམ་འགྱུར་དང་སེམས་འགུལ་ཐེབས་པའི་གི་ད་ཕ་གི་ཕྱི་རྟགས་དེ་ལ་ཡང་དེ་འདྲ་ཡོང་གི་ཡོད་རེད་བ་དང་། ཡག་པོ་ཅིག་བསྒོམས་ནས་སེམས་ལ་བའི་དངོས་གནས་དྲང་གནས་ཀྱི་འགྱུར་བ་རེ་བ་ཐེབས་ནས་ཕ་གི་ད་ཡིད་སྨོན་འདྲ་པོ་དང་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་ཡོང་དུས་ག་ན་ཨ་ནི་ལུས་ཅིག་ཚ་ཟིང་ཟིང་འདྲ་པོ་ཕ་གི་ད་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུགས་པ་ལ་སོགས་པ་དེ་འདྲའི་གི་ད་ཕྱི་ཡི་རྣམ་འགྱུར་དེ་འདྲ་ཐོན་ཡོང་གི་ཡོད་རེད། འོ་དེ་གི་མ་རེད་པ་དང་སྒོམ་དགོས་རེད། འོ་དྲིན་གྱི་ད་དྲིན་དྲན་གྱི་བློ་དེ་ལྟ་བུ་མྱུར་དུ་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་ད་བདུད་རྩི་མཉམ་དུ་བསམ་དགོས་པ་ཡིན་ནོ། ད་དེ་ནས་ཨ་ནི་དྲིན་དྲན་ནས་ད་ག་རེ་དགོས་རེད་ཟེར་ན། ཨ་ནི་དྲིན་གཟོ་བ་དེ། ཨ་ནི་སེམས་ཅན་དྲིན་གཟོ་བ། ཕ་མ་ལ་དྲིན་གཟོ་བྱེད་ཡ། ཡིན་ཙང་གསུམ་པ་དྲིན་གཟོ་བསྒོམ་པ་ནི། སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས་ད་འདི་ལྟར་བསམ་སྟེ། རེད་བ་དང་། སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། དེ་ལྟར་སྐྱེ་ཤི་འཕོས་པ་ངོ་མ་ཤེས་པ་ཙམ་མ་གཏོགས་པར། བདག་གི་མ་དྲིན་ཅན་སྡུག་བསྔལ་ཞིང་སྐྱབས་དང་མགོན་མེད་པ་དེ་རྣམས་རྩིས་མེད་དོར་ནས་རང་ཉིད་གཅིག་པུ་འཁོར་བ་ལས་ཅི་ཐར་བྱས་ན་དེ་ལས་ཁྲེལ་ཆུང་བ་མེད་དེ། རེད་བ། སློབ་སྤྲིང་ནས། ཉེ་དུ་འཁོར་བའི་རྒྱ་མཚོ་ཁོངས་སུ་ཆུད་གྱུར་ལ། རླུང་གི་ནང་དུ་ལྷུང་བ་ལྟ་བུ་དེ་ནས་སྣང་བཞིན་དུ། སྐྱེ་ཤི་འཕོས་པ་ངོ་མ་ཤེས་པ་དེ་བོར་ནས་གལ་ཏེ་ཅི་ཐར་བྱས་ན་དེ་ལས་ཁྲེལ་བ་མེད་ཅེས་གསུངས་པ་ལྟར། སེམས་ཅན་འཁོར་བའི་རྒྱ་མཚོའི་ཀློང་དུ་ཆུད་པ་རྣམས་ད་རེས་རང་ལ་འདི་ནི་འདོན་པའི་ཐབས་ཡོད་བཞིན་དུ་མ་བཏོན་ན་དེ་ནི་མ་རབས་ཐབས་ཆག་ཡིན་པས། དེ་དག་འདོན་པའི་ཁུར་ད་རེས་རང་ཉིད་ལ་བབས་འདུག་སྙམ་དུ་བསམ་བློ་ཅིག་འཁོར་དགོས་ཡོད། ཡིན་གཅིག་མིན་གཉིས། སེམས་ཅན་འདི་ཡིན་ཏེ་ང་རང་ཚོ་སྐྱེ་ཤི་འཕོས་ནས་པས་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་པས་ཨ་ནི་སྐྱེ་བ་མང་པོ་ཅིག་འཕོས་པ་ཡིན་ཙང་ཨ་ནི་དེ་འདྲ་ཡོད་དོ་ད་བརྗེད་འགྲོ་གི་ཡོད་རེད། ངོ་མ་ཤེས་པ་ཙམ་རེད་མ་གཏོགས་དེ་གི་དེ་ཚང་མ་ཡང་སྐྱེ་བ་སྔོན་མ་རང་གི་ཕ་མ་བྱས་ནས་དྲིན་གྱིས་བསྐྱངས་པ་ཤ་སྟག་རེད། ད་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་ན་དེ་ལ་དྲིན་གཟོ་ཅིག་དགོས་ཀྱི་ཡོད་རེད། ཡ་རབས་ཡིན་པ་ཡིན་ན་དྲིན་གཟོ་བྱེད་ཡ་དེ་དྲན་ཡོང་དགོས། དེ་འདྲ་ཡིན་ཙང་ད་རེས་ང་ལ་དེ་འདྲ་བའི་སེམས་ཅན་འདི་གི་དེ་ལ་ཡ་དྲིན་གཟོ་བྱེད་ཡ་གི་དེ་འདྲ་བའི་གོ་སྐབས་ཆེན་པོ་ཅིག་རག་ཤག་སྐབས་སུ་བབ་པར་འདུག་རང་ཡིན་ན་ཡང་ད་རེས་དལ་བརྒྱད་འབྱོར་10་ཚང་བའི་ལུས་ཀྱི་རྟེན་ཐོབ་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། འདི་འདྲའི་གི་ད་མཐུན་རྐྱེན་བཟང་པོ་འཛོམས་པའི་གནས་སྐབས་དེ་ལ་སེམས་ཅན་གྱི་དོན་དག་བྱེད་ཡག་གི་མཐུན་རྐྱེན་ཆ་ཚང་ཅིག་ད་ད་རེས་ཡོད་པ་གནས་སྐབས་དེ་ལ་ངས་ནི་སེམས་ཅན་ལ་དྲིན་གཟོ་ཅིག་མ་བྱས་ན་དེ་ལས་ཁྲེལ་བ་དང་ངོ་ཚ་ཆེ་བ་དང་དེ་ནི་ཁྲེལ་ཆེ་བ་ག་རེ་ཡོད་རེད། ཇི་ལྟར་བཤེས་སྤྲིང་ནས་གསུངས་པ་ནང་ལྟར་གྱི་ཨ་ནི་འོ་ད་གལ་ཏེ་རེད་བ། ད་གལ་ཏེ་ཅི་ཐར་བྱས་ན་དེ་ལས་ཁྲེལ་བ་མེད། རང་ཉིད་གཅིག་པུ་ཐར་ཐར་འདྲ་པོ་བྱས་ནས་སེམས་ཅན་དེ་གི་དེ་ཡལ་བར་དོར་བ་ཡིན་ན་ཨ་ནི། འོ་ད་དེ་ནི་མ་གཅིག་ལ་བུ་གཅིག་ཡོད་པ་དེ་གིས་ཨ་ནི་བུ་དེས་མ་དེ་མ་བསྐྱབས་པ་ཡིན། མ་དེ་གཡུགས་བཞག་ནས་བུ་དེ་རང་ཉིད་པའི་མགོ་ག་ཐོན་འདྲ་པོ་ཅིག་ཕྱིན་པ་ཡིན་ན་འོ་ད་འཇིག་རྟེན་འདི་ལ་ཡང་ཨ་ནི་མ་རབས་ཁྲེལ་མེད་ཅིག་ལ་བརྩི་གི་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་དེ་དང་གཅིག་པ་རེད། དེ་ཡིན་ཙང་ད་ད་རེས་ངས་ཨ་ནི་སེམས་ཅན་གྱི་དོན་དག་ཡག་པོ་ཅིག་སྒྲུབ་ཐུབ་ཡ་དང་དྲིན་གཟོ་ཡག་པོ་ཅིག་བྱེད་ཐུབ་པ་ཅིག་བྱེད་དགོས་བསམ་པའི་གི་འོ་ད་སེམས་ཀྱི་གཏིང་ནས་ཨ་ནི་བློ་ཐག་ཅིག་བཅད་ནས་ཁུར་དེ་རང་ཉིད་ལ་བབས་འདུག་སྙམ་པ་ད། འོ་ད་ཁུར་དེ་ཟེར་དུས་དེ་འདྲ་ཡི་འགན་དེ་གཞན་སུ་ལ་ཡང་མ་སྤྲད་པའི་ཆེད་དུ་རང་གཅིག་པོ་ལ་བས་ནས་བབས་འདུག་བསམ་པའི་འོ་བསམ་བློ་དེ་འདྲ་ཅིག་བཏང་དགོས་ཀྱི་ཡོད་རེད། དེ་མཉམ་པའི་དང་དེ་ཡང་དེ་ནས་དབུ་མ་སྙིང་པོ་ལས། གཞན་ཡང་སྔོན་ཆད་ཉོན་མོངས་པས་དེ་ནས་གདོན་གྱིས་བརླམས་པ་དག་གིས་ནི། ཨ་ནི་རྨ་ལ་འགྱུ་བྱེད་འདེབས་པ་བཞིན། སྡུག་བསྔལ་ནད་པ་གང་སྡུག་བྱེད། སྐྱེ་བ་གཞན་དུ་གང་དག་གིས། བྱམས་དང་བསྙེན་བཀུར་ཕན་པ་བྱེད། དེ་ལ་ལན་དུ་ཕན་བཏགས་པ་མྱ་ངན་འདས་ལ་གཞན་ཅི་ཡོད་ཅེས་གསུངས་པ་ལྟར། དེ་ཡང་མ་རང་ཉིད་ཀྱིས་ཀྱང་དེ་ནི་འཁོར་བའི་བདེ་འབྱོར་ཅི་ཙམ་ཞིག་ཐོབ་སྟེ། དེ་དག་ཐམས་ཅད་ཀྱི་དེ་ནི། དེ་དག་ཐམས་ཅད་ཀྱི་མ་ལུས་པ་མེད། མ་ལུས་པ་མེད། རང་གི་འཁོར་བའི་བདེ་འབྱོར་ལ་སྦྱར་ཀྱང་རྨ་དྲག་པོ་ལ་འགྱུ་བྱེད་འདེབས་པ་བཞིན་དུ་ཟེར་བ། འགྱུ་བྱེད་འདེབས་པ་བཞིན་དུ་འཁོར་བའི་སྡུག་བསྔལ་གྱིས་ཟིན་པའི་ནད་པ་སེམས་ཅན་རྣམས་གང་སྡུག་བྱས་པར་ཟད་ཀྱི། འོ་ད་གང་སྡུག་བྱས་པར་ཟད་ཀྱི། ད་ནི་མ་རྒན་སེམས་ཅན་དེ་རྣམས་ལ་དེ་ནི་ལན་དུ་ཕན་བཏགས་པའི་ཚུལ་མྱ་ངན་ལས་འདས་པ་ལས་གཞན་འོས་ཅི་ཡོད་དེ་མེད་པའི་ཕྱིར། འོ་ད་དེ་འདྲ་ཡི་ད་བས་ཡག་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་ཐུག་ཡག་གི་ཆེད་དུ་ལམ་ལ་ཡང་འདྲེན་པ་བྱས། འོ་ད་དེ་འདྲ་ཡི་ད་ཕན་ཐོགས་བྱེད་པ་ལས་དེ་ནས་གཞན་ཅི་ཡོད་དེ་མེད། དེས་ན་ནི་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཞིག་བྱུང་ན་སེམས་ཅན་དེ་ལའང་དེ་ནི་ཕན་པ་བརྟན་ཞིང་ཆེ་ལ། དེ་ཡང་སངས་རྒྱས་ཀྱི་གོ་འཕང་ལ་བཀོད་ན་བདེ་བ་ཐམས་ཅད་དང་ལྡན། བདེ་བ་ཐམས་ཅད་དང་ལྡན་ཞིང་སྡུག་བསྔལ་ཐམས་ཅད་དང་བྲལ་བའི་གནས་ཐོབ་པ་ཡིན་པས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པ། འོ་ད་དེ་འདྲའི་གི་ད་སེམས་ཤུགས་བསྐྱེད་ནས་པས། མཐར་བའི་གི་ད་མཐར་ཐུག་གི་བདེ་བ་ཟེར་མཁན་དེ་སངས་རྒྱས་ཀྱི་གོ་འཕང་དེ་རེད་ཤག་དེ་འདྲ་ཡིན་པ་ཡིན་ཚེ་དེ་ལྟ་བུའི་གནས་ལ་བཀོད་ཐུབ་པ་ཅིག་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ཡོད་པའི་ནི་བདེ་བ་ཐམས་ཅད་དང་ལྡན་པ་སྡུག་བསྔལ་ཐམས་ཅད་དང་བྲལ་བ་ཟེར་མཁན་དེ་ད་ངས་དེ་འདྲ་ཅིག་གི་ཐུབ་པ་ཡིན་ཙང་འོ་ད་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱེད་ཀྱི་ཡིན་སྙམ་པའི་ད་ཁུར་དུ་འཁྱེར་བའི་འོ་ད་སེམས་ཤིག་ཁུར་དུ་འཁྱེར། དེ་ཡང་བསླབ་བཏུས་ལས། ཉོན་མོངས་ཀྱིས་ཀྱང་གཏི་མུག་ལྡོངས། གཡང་ས་མང་པོའི་ལམ་དུ་ནི། གོམ་པ་རེ་རེ་སྡིག་ཆེ་བ། དེ་རོ་ད། བདག་དང་གཞན་དག་མྱ་ངན་ཞི། འགྲོ་བ་རྣམས་ཀྱི་སྡུག་བསྔལ་མཚུངས། ཞེས་གསུངས་པ་ལྟར། དཔེར་ན་རང་གི་ཚེ་འདིའི་ཨ་མ། སེམས་དྲན་པ་རྣལ་དུ་མི་གནས་པར་སྨྱོ་ཞིང་མིག་ལོང་ནས་ལོང་ཁྲིད་མེད་པ་ཞིག་གོམ་པ་རེ་རེ་ནས་སྡིག་ཆགས་ཤིང་ཟེར་ཕར་ཕྱིན་ནས་གཡང་ཁ་ལ་ནི་བ་གཡང་ས་འཇིགས་སུ་རུང་བ་ཁྲིད་ལ་ཕར་ཨ་ནི་མངོན་པར་ཕྱོགས་ནས། འདི་ནས་འགྲོ་ན་རེད་བ་ད། ཚེ་འདིའི་དཔེར་ན་དཔེ་ར་པོ་བཞག་པ་ཡིན་ན་རང་གི་མ་རེད་བ་ད། ཚེ་འདི་ལས་སོ་སོ་ལ་མ་གཅིག་ཡོད་པ་དེ་གང་ཟག་གཅིག་དེ་ཡི་མ་དེ་དེ་ནི་སེམས་ཁམས་མ་བདེ་བའི་དེ་འདྲ་ཡོད་ད། སྨྱོ་བ་ལ་སོགས་པ་དེ་འདྲ་དང་ཡང་ན་མིག་ལོང་ནས་ལོང་ཁྲིད་བྱེད་མཁན་མེད་མཁན་ཅིག་ཨ་ནི་ཕར་གོམ་པ་རེ་རེ་ནས་ཕར་གཡང་ཁ་ལ་ཕར་ཕྱོགས་ནས་གཡང་ས་འཇིགས་སུ་རུང་བ་ཅིག་ལ་ཕར་ཕྱོགས་ནས་ཕར་འགྲོ་བསྡད་ཀྱི་ཡོད་ན། ད་དེ་གཡང་ཁ་དེ་ལས་ཡར་འདྲེན་པ་དང་དེ་ནས་ཡར་སྐྱོང་མཁན་དེ་སུ་ལ་རག་ལས་ཀྱི་ཡོད་རེད། ཁོ་སུ་ལ་བབ་ཀྱི་ཡོད་རེད་ཟེར་ན། འོ་ད་མ་དེ་ལ་ཡོད་བསྡད་པའི་བུ་དེ་ལ་ནི་འགན་དང་བུ་དེ་ལ་ཁུར་དུ་བབ་ཀྱི་ཡོད་རེད། བུ་དེ་དེར་ཡོད་ན་ད་གནས་ད་ག་ལ་ཡོད་པ་ཡིན་ན་བུ་དེ་ད་ག་ཡོད་ན་ཨ་མ་དེས་ཀྱང་བུ་དེ་རང་ལ་མི་རེ་ན་སུ་ལ་རེ་འོ་རེད་ད། བུ་དེས་ཀྱང་ཨ་མ་དེ་མི་བསྐྱབས་ན་སུས་བསྐྱབས། བུ་དེ་ལ་ཨ་མ་འཇིགས་པ་དེ་ལས་སྒྲོལ་བའི་གི་ཁུར་མ་བབས་ན་གཞན་སུ་ལ་བབས་པ་དེ་ལས་སྒྲོལ་དགོས། འོ་ད་དཔེ་ར་བ་ཆགས་པ་ཡིན་ན་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་སེམས་ཅན་ཉམ་ཐག་པ་དེ་གས་དེ་གཡང་ཁ་ལ་ཕར་ཕྱོགས་ནས་ཉམ་ཐག་པའི་སྡུག་བསྔལ་མྱོང་བཞིན་པ་དེ་ལ་ཨ་ནི་རང་གིས་དེ་ནས་བའི་སྐྱོབ་ཐབས་མ་བྱས་པ་ཡིན་ན་གཞན་སུ་ལ་དེ་ནས་བའི་ཁྲེལ་པོ་འདྲ་པོ་སྐྱེལ་ས་ཡོད་མ་རེད། རང་ལ་དེ་ནས་ཁུར་ཡོངས་སུ་རྫོགས་པ་དེ་སོ་སོ་ལ་བབས་དགོས་རེད་བ། དེ་བཞིན་དུ་མར་གྱུར་པའི་སེམས་ཅན་རྣམས་ཀྱང་ཉོན་མོངས་པའི་གདོན་གྱིས་དེ་ནི་བས་རེད་བ་ད། ཉོན་མོངས་པའི་གདོན་གྱིས་དཀྲུགས་པའི་ཨ་ནི་ཤེས་པ་ལ་རང་དབང་མ་ཐོབ་པར་སྨྱོ་བསྡད་ཡོད་རེད་ད། ང་རང་ཚོ་དེ་ནི་སེམས་ཅན་དེ་གའི་ཉོན་མོངས་པའི་གདོན་གྱིས་བརླབས་ནས་བས་ཉོན་མོངས་ཀྱི་ནད་ཀྱིས་ཟིན་ནས་བསྡད་ཡོད་རེད་བ། འོ་ན་སེམས་ཁམས་ཚང་མ་ལོག་པ་ཉོན་མོངས་པའི་གདོན་གྱིས་བརླབས་ནས་ཕར་སྨྱོ་ནས་བསྡད་ཡོད་རེད། བྱས་ཙང་ཆོས་དང་ཆོས་མ་ཡིན་པའི་བླང་དོར་ལྟ་བའི་མིག་དང་བྲལ་ཏེ་ཡོད། ཆོས་དང་ཆོས་མ་ཡིན་པའི་བླང་དོར་ལྟ་བའི་མིག་དང་བྲལ། དེ་བྲལ་བསྡད་པ་དེ་ང་རང་ཚོ་ངོ་ཤེས་པ་ཅིག་དགོས་ཀྱི་ཡོད་རེད་བ། ད་ཆོས་དང་ཆོས་མ་ཡིན་པའི་དབྱེ་འབྱེད་དང་བླང་དོར་གྱི་གནས་ལ་ང་རང་ཚོ་རྨོངས་ནས་བསྡད་ཡོད་རེད་བ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་ཉིད་ལ་རྒྱུག་དེ་ཡ་ད་བདེ་བ་འདོད་ཀྱི་ཡོད་ན་བདེ་བའི་སྐྱོབ་མ་གྲུབ་པ་བྱས་ནས་བསྡད་བསྡད་དེ་བླང་དོར་ལ་རྨོངས་བྱས་ནས་ཨོ་ད་དེ་འདྲ་ཡོད་ཐོག་ནས་སྡུག་བསྔལ་བས་ད་རང་དབང་མ་ཐོབ་པའི་ད་སྨྱོན་པ་ལྟ་བུ་ཅིག་གནས་ཡོད་རེད་བ། དེ་གནས་པའི་རྟགས་ཀྱིས་ཨ་ནི་ང་རང་ཚོ་བླང་དོར་གོ་ལོག་ཆགས་བསྡད་ཡ་མང་པོ་ཅིག་ཡོང་བསྡད་ཡོད་རེད་བ། འདི་བྱེད་དང་འདི་མ་བྱེད་ཟེར་བའི་གི་སློང་མཁན་ཡང་དག་པའི་བཤེས་གཉེན་གྱི་ལུང་ཁྲིད་ནི་མེད། རེད་བ། འདི་བྱས་ན་འདི་ནི་རེད་བ་ད་དགེ་བ་རེད། འདི་བྱས་ན་མི་དགེ་བ་རེད། ཁྱེད་རང་འདི་མི་དགེ་བ་བྱས་ན་ནོར་ཆགས། ཁྱེད་རང་གིས་བྱས་པ་དེ་མི་དགེ་བ་རེད། དེ་ནོར་ཆགས། འདི་བྱེད་དགོས་རེད་ཟེར་མཁན་ཧ་ལམ་ད་ཁག་པོ་འདྲ་པོ་ཆགས་བསྡད་ཡོད་རེད། ཟེར་ན་ཉན་མཁན་ཡང་དཀོན་པོ་ཆགས་འགྲོ་གི་ཡོད་རེད་བ་ད། ཉན་མཁན་དཀོན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཉན་མཁན་དཀོན་པོ་ཆགས་པ་མ་ཟད་ནི་དེ་ལ་ཡག་པའི་ཨ་ནི་བསམ་བློ་དང་དྲན་བློ་དང་དེ་འདྲ་ཡོད་ད་ནི་ལོག་པར་སྨྲ་བའི་དེ་ནི་འོ་ལྟ་བ་མང་དུ་མང་དུ་དེ་འདྲ་ཁྱེད་དེ་ཉིད་འགྲོ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་ཙང་འོ་ད་དེ་ཉིད་ལས་པའི་ཇི་མ་ཇི་བཞིན་གྱི་བའི་ད་བླང་དོར་གྱི་གནས་ལ་ བསླབ་མཁན་གྱི་བཤེས་གཉེན་ཡང་དེ་ནི་ལུང་ཁྲིད་དང་བྲལ། སྐད་ཅིག་རེ་རེ་བཞིན་ནི་འདོན་པ་དང་། སྐད་ཅིག་རེ་རེ་བཞིན་འདོད་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་བྱས་པས་ངེས་འབྱུང་གི་དགོངས་པ་འདེབས་ཆགས། ང་རང་ཚོ་རེད། སྤྱིར་འཁོར་བ་དང་ཁྱད་པར་བསྐལ་པ་མང་པོར་དེ་ནི་མེ་དང་ལུས་དབྱེར་མེད་དུ་འགྱུར་བའི་ངན་སོང་གི་གཡང་ཁར་འདྲེན་པར་མཐོང་ན། ཨ་ནི་མ་དེ་རྣམས་ཀྱང་ད་བུ་རང་ལ་མི་རེ་ན་སུ་ལ་རེ། རེད་བ་ད། བུ་བདག་ལ་མ་རྣམས་སྐྱོབ་པའི་གི་ཁུར་མ་བབས་ན་གཞན་སུ་ལ་བབས་པས། རྒྱུ་མཚན་དེ་ཡི་ཕྱིར་ན། དེས་ན་ཨ་ནི་ད་ལན་ད་རང་ཅག་དགེ་བའི་བཤེས་གཉེན་དང་མཇལ། ཐེག་པ་ཆེན་པོའི་ཆོས་དང་འཕྲད། བླང་དོར་ཅུང་ཟད་ཤེས་པའི་ཕྱིར། དེ་དག་ལས་རང་ཆེས་ཆེར་བཟང་བས་ན། ད་ཏོག་ཙམ་ཅིག་སོ་སོའི་བི་གེ་ད་དགེ་བའི་བཤེས་གཉེན་དང་འཕྲད་ནས་བླང་དོར་གྱི་གནས་ལ་ཅུང་ཟད་ཅིག་བི་གེ་ད་དབྱེ་འབྱེད་ར་བ་ཅུང་ཟད་ཤེས་པའི་ཁུལ་འདྲ་པོ་ཡིན་པ་ཡིན་ཙང་། དེ་དག་ལས་ཏོག་ཙམ་བི་གེ་ད་བཟང་བའི་ཁུལ་བྱས་ནས། ཨ་ནི་མ་དེ་དག་དེ་ལས་སྐྱོབ་ཐབས་ཀྱི་ཁུར་རང་ལ་བབས་པས་ད། ཁུར་ཚང་མ་ལ་རང་ལ་བབས་པ་ཡིན་ཙང་དྲིན་ལན་དུ་ད། དྲིན་གསོ་བའི་ད་དེ་ནས་དྲིན་ལན་དུ་ཐར་པ་གཏན་གྱི་བདེ་བ་ལ་འགོད་པར་བྱའོ་བསམ་པའི་དགོངས་ཀྱི་ཡོད་རེད། དྲིན་ལན་དུ་ཟེར་ད་དྲིན་གསོ་ཡག་གི་ཆེད་དུ་རེད་བ་ད། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། འོ་ད་དེ་འདྲས་བྱས་ནས་སྙམ་དུ་བསམ་མོ། བཞི། ད་དེ་ནས་ནི་མ་ཤེས་དྲིན་དྲན་ཟེར། དྲིན་གསོ་ཞེས་པ་ད། མ་ཤེས་པ་དང་། ཨ་ནི་དེ་ལ་ཡང་མ་ཡི་དྲིན་དྲན་པ་དང་། དྲིན་དྲན་ཡོང་དུས་ཀ་ནི་དྲིན་གསོ་རྒྱུ་དྲན་པ། དྲིན་གསོ་བྱེད་ཡ། ད་དེ་ནས་ནི་བཞི་པ་དེ་ནི་ཡིད་འོང་གི་བྱམས་པ་བསྒོམ་པ་དེ་རེད། ཡིད་འོང་གི་བྱམས་པ། ཡིད་འོང་གི་བྱམས་པ་བསྒོམ་པ་དེ་ལ་དེ་ནི་དེ་ཡི་རྣམ་པ་ནི་སེམས་ཅན་རྣམས་སྙིང་དུ་སྡུག་ཅིང་གཅེས་ལ་ཕངས་པའི་རྣམ་པ་ཞིག་སྟེ། ད་ཡིད་འོང་གི་བྱམས་པ་ཟེར་མཁན་དེ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཟེར་མཁན་དེ། འོ་ད་དེ་འདྲ་ཅིག་སེམས་ཅན་ཐམས་ཅད་ཡིད་དུ་འོང་བ། རང་གི་ཚེ་འདི་ཡི་མ་ལ་ང་ཡི་མ་སྙམ་དུ་བརྩེ་ཞིང་ཡིད་དུ་འོང་བ་ཞིག་རང་རྒྱུད་དུ་སྐྱེ་བ་དེ་ལྟ་བུ་ཡིན། འོ་ད་དཔེ་བཞག་ནས་རང་གི་མ་དེ་རང་ཉིད་ཀྱི་ནི་ཚེ་འདི་ཡི་མ་གཅིག་པུ་དེ་ལ་རང་གི་དེ་ནི་མ་ཡིན་སྙམ་དུ་བའི་སེམས་ཀྱི་གཏིང་ནས་པ་ད་བརྩེ་ཞིང་བརྩེ་བ་དང་འདི་འདྲ་གི་ད་མ་དེ་ལ་བའི་རང་གི་ངོས་ལ་ཡང་ཡིད་འོང་གི་རྣམ་པ་ཅིག་མཐོང་གི་རེད་བ་ད། ཡིད་འོང་གི་རྣམ་པ་ཅིག་མཐོང་བ་དེ་ནང་ལྟར་ཅིག་གི་ད་སེམས་ཅན་སུ་དང་སུ་ཡིན་ན་ཡང་འོ་ད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཅིག་མཐོང་དགོས་རེད། ད་ཡིད་དུ་འོང་བ་ཅིག་མཐོང་མ་ཐུབ་ཡིན་པ་དང་སྒོམ་དགོས་ཀྱི་ཡོད་རེད་ད། སེམས་ཅན་ལ་འདི་ནི་ང་རང་ཚོ་ཡིད་འོང་ཅིག་མ་མཐོང་བ། ཡིད་འོང་གི་རྣམ་པ་ཅིག་སྐྱེ་མ་ཐུབ་པ་ཡིན་ན་དེ་ལ་བརྩེ་བ་སྐྱེ་ཐུབ་ཀྱི་མ་རེད། བརྩེ་བ་སྐྱེ་མ་ཐུབ་ན་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་བི་གི་ཆད་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་དང་པོ་ང་རང་ཚོ་བི་གི་ལག་པ་འཇུ་ས་དེ་ག་རེ་བྱ། སེམས་ཅན་ཡིད་དུ་འོང་བ་རྣམ་པ་ཅིག་མཐོང་ཡག་གི་ཆེད་དུ་ཨ་ནི་སྒོམ་ནས་བློ་དེ་ཕར་གོམས་སུ་བཅུག་རང་གི་མ་ལ་དེ་ནི་བའི་ཡིད་འོང་གི་རྣམ་པ། འོ་ད་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅིག་ད་ཤར་བ་དེ་ནང་ལྟར་དཔེ་བྱས་ནས་ཨ་ནི་སེམས་ཅན་སུ་དང་སུ་ཡིན་ན་ཡང་རང་གི་ངོས་ནས་ཕར་བལྟས་པ་ཡིན་ན་ཡིད་དུ་འོང་བ་ཅིག་མཐོང་། ཡིད་དུ་འོང་བ་ཅིག་མཐོང་སོང་ན་ཨ་ནི་དེ་ལ་བི་གི་ཕན་པ་སྒྲུབ་ཡ་དང་བརྩེ་བ་བསྐྱང་བརྩེ་བའི་བསྐྱང་ཡ་དང་དེ་འདྲ་ཡོད་པ་ན་སྙིང་རྗེ་སྒོམ་པ་ལ་སོགས་པ་ད་ཡོང་ཐུབ་ཀྱི་རེད་བ། རང་གི་དེ་ནི་དམིགས་ཡུལ་དེ་རང་ལ་ལྟོས་ནས་ཡིད་དུ་འོང་བ་ཅིག་མ་མཐོང་བ་ཡིན་ན་ཨ་ནི་ཁོ་ལ་ཕན་པ་སྒྲུབ་ཡ་དང་ཁོ་ལ་བརྩེ་སེམས་སྐྱེ་ཡ་ལ་སོགས་པ་དེ་ག་ཡོང་ས་ཁོ་རང་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཡིད་འོང་གི་བྱམས་པ་སྒོམ་དགོས་ཡ། འོ་ད་དེ་ལ་དེ་ནི་ཡིད་འོང་གི་བྱམས་པ་འདི་ངེས་པར་སྙིང་རྗེ་ཆེན་པོའི་སྔོན་དུ་འགྲོ་དགོས་པས། རེད་བ། ཡིད་འོང་གི་བྱམས་པ་དེ་སྙིང་རྗེ་ཆེན་པོའི་རྩ་བ། སྙིང་རྗེ་ཆེན་པོའི་རྒྱུ་ཡིན་ཙང་སྙིང་རྗེ་ཆེན་པོ་མ་བསྒོམས་མ་སྐྱེས་པའི་སྔོན་ལ་ཡང་ཡིད་འོང་གི་བྱམས་པ་ཟེར་མཁན་དེ་སྐྱེ་དགོས། འདི་ལ་དམིགས་པ་གཞན་གསར་པ་གང་ཡང་མི་དགོས་པར་གོང་གི་བཏང་སྙོམས་མ་ཤེས་དྲིན་དྲན་དྲིན་གཟོ་རྣམས་ལ་མྱོང་བ་ཐོན་ཡོད་ན་རང་བཞིན་གྱི་ཡིད་འོང་གི་རྣམ་པ་ཟེར་མཁན་དེ་ཤུགས་ཀྱིས་སྐྱེ་ཡོང་གི་ཡོད་རེད་བ་ད། བཏང་སྙོམས་དེ་ཡག་པོ་ཞིག་རེད། དེའི་རྗེས་ལ་ཡང་ནི་སེམས་ཅན་རྣམས་ཀྱི་མར་ཤེས་པ་ཅིག་ཡག་པོ་ཞིག་བྱས་ནས་མ་ཤེས་པའི་དེ་ནི་བའི་མྱོང་བ་ཅིག་ཐོན་པ་ཡིན་ན་ཨ་ནི་སེམས་ཅན་སུ་མཐོང་ན་ཡང་ཡིད་དུ་འོང་བ་ཅིག་མཐོང་ཐུབ་མ་རེད་བ་ད། བློ་ལ་ཡིད་དུ་འོང་བ་ཅིག་ཆགས་ཀྱི་རེད་བ། འོ་ད་མར་ཤེས་སོང་ན་མ་དེ་རང་གི་དེ་ནི་ཚེ་འདིའི་མ་ནང་ལྟར་ཅིག་གི་ཐོག་ནས་བའི་མཐོང་ཡོང་དུས་ཨ་ནི་དེའི་བའི་སོ་སོ་གི་ཡིད་དུ་འོང་བ་དང་ཨ་ནི་དྲིན་མ་དེ་དེ་དྲིན་ཆེན་པོ་ཡིན་པ་དང་དེ་ལ་དྲིན་གཟོ་དགོས་ཡ་དེ་ཚོ་ཚང་མ་ལ་ད་མྱོང་བ་ཐོན་ཡོང་དུས་ཨ་ནི་ཡིད་འོང་གི་བྱམས་པ་ཟེར་མཁན་དེ་ལས་སླ་པོ་ཡོང་གི་ཡོད་རེད། བྱས་ཙང་དེ་ལས་གཞན་པའི་དམིགས་པ་གཞན་དག་ཅིག་ཁ་སྤོ་ནས་ཨ་ནི་ཡིད་འོང་གི་བྱམས་པ་སྒོམ་དགོས་ཡ་གལ་ཆེ་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དྲིན་གཟོ་དང་དེ་ཚོ་ལ་དེ་ནི་མྱོང་བ་ཐོན་ཡོད་ན་ཡིད་འོང་གི་བྱམས་པ་དེ་རང་ཤུགས་ཀྱིས་འབྱུང་བས། འོ་ད་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟག་མེད་ཀྱི་བདེ་བ་ད་ག་ལ་ཡོད་དེ་ཟག་བཅས་ཀྱི་བདེ་བ་ཙམ་ཡང་མི་འདུག་སྙམ་པ་ཅིག་འོ་ད་དེ་ལ་དཔྱད་པ་བྱས་ནས་འོ་དེ་འདྲ་གི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་གལ་ཆེ་ཤོས་གཅིག་ང་རང་ཚོ་ད་ཡིད་འོང་སེམས་ཅན་ལ་ཡིད་འོང་གི་རྣམ་པ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ལ་ཆགས་སྡང་རྨོངས་གསུམ་ལས་དེ་ནི་བའི་རང་རྒྱལ་གཞན་ཕན་གྱི་བློ་སྐྱེ་བསྡད་ཡ་དེ་སེམས་ཅན་ལ་ཡིད་དུ་འོང་བ་ཅིག་མཐོང་ཐུབ་ཀྱི་ཡོད་མ་རེད། རིགས་གཅིག་ལ་ཡིད་དུ་འོང་བ་མཐོང་ཞིང་རིགས་གཅིག་ལ་ཡིད་དུ་མི་འོང་བ་མཐོང་། ཡིད་དུ་འོང་བ་མཐོང་ཞིང་སེམས་ཅན་དེ་ག་ལ་ཡིད་དུ་འོང་བ་ཅིག་མཐོང་གི་ཡོད་རེད་དེ། དེ་ཡང་ནི་ཆགས་པ་དང་བྲལ་བའི་ཡིད་དུ་འོང་བ་ཅིག་མ་གཏོགས་རྣམ་པར་དག་པ་གི་བའི་རྣམ་པར་དག་པ་གི་བའི་བརྩེ་སེམས་ཀྱི་བརྩེ་བའི་གི་བའི་ད་ཅི་ཞིག་བབ་པའི་ཡིད་འོང་དེ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཞི་བོད་སྐད་དང་ང་རང་ཚོ་བའི་གལ་ཆེ་ཡ་དེ་ཨ་ནི་ཡིད་འོང་གི་རྣམ་པ་ཞིག་མཐོང་བ་ཐུག་བལྟས་བྱས་ནས་དེ་བྱེད་ཡ་ཡིན་ན་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཅིག་ངང་ངང་ཤུགས་ཤུགས་ཀྱིས་ད་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཁོ་རང་ཚོའི་བདེ་བ་རློམ་པ་དེ་ནི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པས། རེད་བ་ད། མ་འདས་པས་བདག་ནི་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་དེ་ལྟ་བུ་དང་ལྡན་པ་ཞིག་བདག་གིས་བྱའོ་སྙམ་དུ། བདག་གིས་བྱའོ་སྙམ་དུ་བསམ་མོ། དེ་ལྟར་བྱམས་པ་བསྒོམས་པའི་ཕན་ཡོན་ནི། ད་བྱམས་པ་བསྒོམས་པའི་ཕན་ཡོན་ནི། རིན་ཕྲེང་ནི་ད་རིན་ཆེན་ཕྲེང་བ་ནི་རེད་བ། རྗེ་བཙུན་གསུམ་གྱི་ཁ་ཟས་དག་ཉིན་རེ་དུས་སུ་སྦྱིན་པས་ཀྱང་། བྱམས་པ་ཡུད་ཙམ་ཐང་ཅིག་གིས། བསོད་ནམས་དག་ལ་ཆར་མི་ཕོད། འོ་ད་དེ་འདྲ་ཡོད་དེ་ཕན་ཡོན་བྱས། ལྷ་མི་བྱམས་པར་གྱུར་པ་དང་། དེ་དག་ཀྱང་ནི་བསྲུང་བ་དང་། ཡིད་བདེ་བ་དང་བདེ་བ་མང་བ་དང་། དུག་དང་མཚོན་གྱིས་གནོད་པ་མེད་པ་དང་། འབད་པ་མེད་པར་དོན་ཐོབ་པ་དང་། ཚངས་པའི་འཇིག་རྟེན་སྐྱེ་འགྱུར་གྱི། སྐྱེ་བར་འགྱུར་ཏེ། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། ཞེས་གསུངས་པ་ལྟར་ཟེར། ད་དེ་བྱམས་པ་བསྒོམས་པའི་ཕན་ཡོན་ཅིག་བསྒོམས་པ་ལྟར་ཕན་ཡོན་ཤིན་ཏུ་ཆེ་བ་སྟེ། ནམ་མཁའི་མཐའ་ཁྱབ་པའི་འཇིག་རྟེན་སེམས་ཅན་ལ་དམིགས་པས་ནི། ད་དམིགས་པ་སེམས་ཅན་ལ་དམིགས་ནས་ཡིན་དུས་ཚངས་པ་ཆེན་པོ་མི་གནས་པའི་མྱ་ངན་ཐོབ་པ་ནི་ཐོབ་པའི་རྒྱུ་ལ་འགྲོ་གི་རེད། ཕན་ཡོན་གཅིག་བྱས། ཨ་ནི་གོང་གི་རྗེ་བཙུན་གསུམ་གྱི་ཁ་ཟས་དག་ཟེར་ཡ་དེ། རྫིའུ་ཞེས་པ་ནི་འབྲས་བྲེ་10་ལྷག་བཙོ་ཆོག་པའི་གི་ཕྲུ་བ་ལ་གསུངས་སོ། དེ་ལྟར་ཕྲུ་བ་འདི་ནས་རེད་པ་ད། རྗེ་བཙུན་གསུམ་གྱི་ཁ་ཟས་དག་ཟེར་ཡ་དེ། འོ་དེ་དེ་ཡི་ཕྲུ་བ་ཚུལ་ཟེར་ཡ་དེ་ཕྲུ་བ་བཞག་ནས་ཕ་གི་འབྲས་བཙོ་ས་གི་དེ་ནི་སྣོད་ཆས་ཡོད་རེད་པ། འོ་དེ་བྱས་ནས་དེའི་300། ད་དེ་བའི་དཔེ་རུ་བཞག་ནས། ལྔ་པ་སྙིང་རྗེ་ཆེན་པོ་ནི། ད་དེ་བྱས་ཨ་ལས། ཨ་ལས་ད་སྙིང་རྗེ་ལ་ལག་པ་མ་འཆང་མ་ལས་ངས་ནི་ང་རང་ཚོ་བྱམས་པ་དེ་ཡག་པོ་ཞིག་མ་རེད་ན་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡོང་ཡ་ཁོ་རང་རེད་མི་འདུག་ག་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ལ་བྱམས་པའི་སེམས་ཀྱིས་ལྟ་དགོས་ཡ། བྱམས་པའི་སེམས་ཀྱིས་མི་ཡི་ད་སྐྱོང་དགོས་ཡ། ཡིད་འོང་གི་རྣམ་པ་སྐྱེ་ཐུབ་ཡ་གི་འོ་ད་དེ་བློ་དེ་གོམས་ནས་དགོས་ཀྱི་ཡོད་རེད། དེ་དེ་ག་སུ་གཅིག་གིས་སེམས་ཅན་ལ་ཡིད་དུ་འོང་རྣམ་པ་མཐོང་ཟེར་ན་ཁག་པོ་རེད། དེ་འདྲ་ཡིན་ཙང་ཨ་ལས་དང་པོ་ཡི་གེ་མར་ཤེས་ཟེར་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་ཕ་མ་བྱེད་མྱོང་བ་གི་དེ་ཡག་པོ་ཅིག་སྒོམ་དགོས་རེད། ད་དེ་དང་དེ་ཡག་པོ་ཅིག་སྒོམ་ནས་དེ་ནས་ཕ་མ་བྱེད་མྱོང་བ་དེ་ཐག་པ་རི་བོ་གི་ཐོག་ནས་སེམས་ལ་འགྱུར་བ་མ་ཐེབས་ཀྱི་བར་དུ་སྒོམ་ནས་དེ་ཕ་མ་བྱེད་མྱོང་བ་དེ་དེ་ནས་ཡག་པོ་ཅིག་དེ་ནས་རེད་སོང་ན་དེ་ནས་དེ་ལ་ཡག་དེ་ནས་བས་དྲིན་གཟོ་ཡ། ཕ་མ་བྱེད་པའི་གནས་སྐབས་ལ་ནི་དྲིན་ཆེན་པོ་ཡིན་པ་དང་། ཕ་མ་མ་བྱེད་པའི་གནས་སྐབས་ལ་ཡང་ནི་སེམས་ཅན་སེམས་གལ་ཆེན་པོ་དང་རང་ལ་ལྟོས་ཏེ་བས་ད་བརྟེན་ས་གཙོ་བོ་དེ་སེམས་ཅན་ཡིན་པ་དེ་དྲིན་ཆེན་པོ་ཡིན་པ་དེ་བསམ་བློ་བཏང་ཡོང་དུས་ཨ་ནི་ད་དེ་ལ་དྲིན་གཟོ་དང་། དེ་འཁོར་ཡོང་དགོས་རེད་བ། མི་སུ་དང་སུ་ཡིན་ན་ཁོ་དྲིན་ཆེན་པོ་ཡིན་བསམ་དུས་ག་ནས་ཨ་ནི་ཁོ་ལ་དྲིན་ལན་འཇལ་ཡ་གི་བསམ་བློ་ཅིག་ད་མི་མ་རབས་ཐ་ཤལ་སྡུག་ཅག་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དྲིན་གྱི་རེད་བ། མི་སུ་དང་སུ་ཡིན་ན་ང་ལས་པའི་སྐྱོ་བའི་སྒང་ལ་དྲིན་ཆེན་པོ་ཡིན་པ་ཅིག་མཐོང་ཡོང་དུས་ད་དེ་ལ་ཡང་ངས་དངོས་གནས་དྲང་གནས་པའི་གོ་སྐབས་བྱུང་ན། མཐུན་རྐྱེན་བྱུང་ན་ཁོ་ལ་ངས་དྲིན་ལན་ཅིག་དྲིན་བཟང་པོ་ཅིག་དྲིན་ལན་ཡག་པོ་ཅིག་འཇལ་གི་ཡིན་བསམ་པའི་འོ་དེ་འདྲ་གི་སེམས་ལ་ག་དུས་ཡིན་ན་བརྗེད་མ་ཐུབ་པ་ཅིག་ཡོང་གི་རེད་བ། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་དེ་ནི་ཕ་མ་བྱེད་པའི་གནས་སྐབས་དང་མ་བྱེད་པའི་གནས་སྐབས་ཐམས་ཅད་ལ་ཡང་དེ་ནི་དྲིན་ཆེན་པོ་ཡིན་པ་ཡིན་ཙང་ད་དེ་ལས་དྲིན་ལན་གསབ་དགོས་འདུག་ད་དྲིན་ལན་གསབ་པ་དེ་ཡང་ང་རང་གིས་ལྟོ་སྟེར་བ་ལ་སོགས་པ་དང་གོས་སྟེར་བ་ལ་སོགས་པ་རེ་ད་རེ་ཕན་ཐོགས་བྱས་པ་རེད་དེ། དེ་ཙམ་གཅིག་གིས་ཨ་ནི་ཕ་གི་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། འཕྲལ་སེལ་གྱི་ཕ་གི་དེ་ཡང་ཨ་ནི་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་དེ་འདྲའི་བལྟས་པ་དེ་ཡང་ཨ་ནི་བདེ་བ་གཅིག་ལ་འགྲོ་གི་ཡོད་པ་སྡུག་བསྔལ་གཅིག་ལ་འགྲོ་གི་ཡོད་པ་དེ་ངེས་སོ་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་དེ་ཡང་དེ་ནི་འཁོར་བའི་རྒྱུ་ལ་འགྲོ་གི་ཡོད་དང་ཐར་པའི་རྒྱུ་ལ་འགྲོ་གི་ཡོད་དེ་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གཏན་དུ་བདེ་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དགོས་ཀྱི་འདུག་ད་དེ་ཐོབ་པ་དེ་ཨ་ནི་ཡིན་པས་ལམ་གྱི་ཡོན་ཏན་སྐྱེ་ཐུབ་པ་ཅིག་གི་ཐོག་ནས་ཨ་ནི་ལམ་ལ་ཡར་ཁྲིད་ཐུབ་པ་ཅིག་འོ་དེ་འདྲའི་གི་ད་དྲིན་གཟོ་བྱེད་ཀྱི་ཡིན་བསམ་པའི་ད་སེམས་ཤུགས་ཅན་དེ་ཡང་དེ་ནི་ཁུར་དུ་བབས་པའི་དེ་ནི་བུ་དེ་ད་རང་ཉིད་གཅིག་པུ་ཡིན་བསམ་པའི་ཐོག་ནས་ད་ངས་བས་ད་ང་རང་གིས་བྱེད་ཀྱི་ཡིན་སྙམ་པའི་ད་དེ་འདྲའི་གི་ད་ཁུར་དུ་བླངས་པའི་སེམས་ཟེར་ཡག་ད་དེ་ལྷག་བསམ་གྱི་ཨ་ནི་སེམས་ཅིག་སྐྱེས་ནས་འོ་ད་དེ་འདྲའི་གི་དེ་ནི་དྲིན་གཟོ་བྱེད་ཡག་དེ་བྱུང་ན་ཨ་ནི་སེམས་ཅན་སུ་དང་སུ་མཐོང་ཡོང་ན་མཐོང་བའི་ཙང་ནས་ཨ་ནི་ཡིད་དུ་འོང་བའི་རྣམ་པ་ཅིག་རང་བཞིན་གྱིས་བི་གི་ད་མཐོང་ཡོང་ཡ་ཅིག་རེད། རང་བཞིན་གྱིས་དེ་ཡིད་དུ་འོང་བ་རྣམ་པ་ཅིག་མཐོང་ཡོང་དུས་ཨ་ནི་ཁོ་ལ་ཕན་ཐོགས་བྱེད་ཡ་དང་འོ་ཕན་པ་སྒྲུབ་ཡ་ལ་སོགས་པ་རང་བཞིན་གྱིས་པའི་ད་སེམས་ཤུགས་དེ་སླེབས་ཡོད་ཙང་འོ་ད་དེ་ནི་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྙིང་རྗེ་ཟེར་ཡ་དེ་ད་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད། ཆུང་ངུ་ཐུག་གི་ད་འབྲས་བུ་སྙིང་རྗེ་ཟེར་ཡ་དེ་ཡོང་བ་ཡིན་ཙང་ཨ་ནི་ལྔ་པ་སྙིང་རྗེ་ཆེན་པོ་ནི་ཟེར་ཡ། སྙིང་རྗེ་ཆེན་པོ་ཟེར་ཡ་དེ་བདག་ཉིད་ཆེན་པོ་ཐེག་ཆེན་གྱི་ལམ་གྱི་རྩ་བ་གསུངས་ཤིང་ཟེར། སྙིང་རྗེ་ཆེན་པོ་ཟེར་ཡ་དེ་རྗེ་བདག་ཉིད་ཆེན་པོས་དེ་ནི་ཐེག་ཆེན་གྱི་ལམ་གྱི་རྩ་བ་གསུངས་ཤིང་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཉེ་རྒྱུ་ཟེར། ད་སངས་རྒྱས་གོ་འཕང་ཐོབ་ཡ་གི་ད་ཉེ་བའི་རྒྱུ་ཐུན་མོང་མ་ཡིན་པ་དེ་སྙིང་རྗེ་ཡིན་ལ་ཟེར། མདོ་ལས་ཀྱང་འཁོར་སྒྱུར་གྱི་འཁོར་ལོ་དང་མི་ཡི་སྲོག་གི་དབང་པོ་ལྟར་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་ཐམས་ཅད་དེ་ནི་འདི་ལ་རག་ལས་པར་གསུངས་ཤིང་། དཔལ་ལྡན་ཟླ་བ་གྲགས་པས་ཀྱང་དེ་ནི་བརྩེ་བ། འོ་དེ་ནི་སྙིང་རྗེ་ཆེན་པོ་ཉིད་ཨ་ནི་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་གསུངས་ཏེ། དེ་ཡང་དེ་ནི་དབུ་མ་འཇུག་པ་ལས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་ནས་དཔལ་ལྡན་ཟླ་བའི་གྲགས་པས་འདི་འདྲ་གསུངས་ཡོད། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ། ཐོག་མཐའ་བར་གསུམ་ལ་ཡང་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་ཡིན་པ་རེད་པ་དང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཐོག་མར་ང་རང་གི་རིགས་ད་འོ་དེ་ཨ་ནི་ས་བོན་དང་འདྲ་བ་ཡིན། འབྲས་བུ་ཅིག་སྨིན་དགོས་ཀྱི་ཡོད་ན་ཨ་ནི་ས་བོན་གྲུང་པོ་ཅིག་བཏབ་ཡ་མེད་ན་འབྲས་བུ་ལ་རེ་བ་རྒྱག་ཡ་མེད་ད་ཡིན་ཙང་། འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་མི་ད་བག་ཆགས་རྒྱུ་ས་བོན་གྲུང་པོ་ཅིག་བཏབ་དགོས་ཀྱི་ཡོད་ན་འོ་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་དེ་ས་བོན་དང་འདྲ་བ་ཡིན། བར་དུ་ཨ་ནི་ས་བོན་དེ་ཕར་ཨ་ནི་ཞིང་ཁ་ནང་ཕར་བླུགས་ནས་ས་སྐམ་པོ་ནང་ལ་བླུགས་བཞག་ན་ས་བོན་གྲུང་པོ་དང་བླུགས་རེད་དེ་ཁོ་རླན་དང་མ་འཕྲད་པ་ཡིན་ན། དེ་བས་ལྷན་ཅིག་བྱེད་རྐྱེན་དང་མ་འཕྲད་པ་ཡིན་ན་ས་བོན་སྐམ་པོ་དེ་བས་ས་སྐམ་པོ་ནང་ལ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད་མ་གཏོགས་ཁོ་ཡར་འབྲས་བུ་སྨིན་ཡོང་ཡ་དང་མྱུ་གུ་སྐྱེ་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་བར་དུ་བས་ཀྱི་ད་ཆུ་དང་ལུད་དང་འདྲ་བ་དེ་སྙིང་རྗེ་ཆེན་པོ། བར་དུ་ཡང་སྙིང་རྗེ་སྒོམ་བྱས་ནས་འོ་ད་བས་ཀྱི་དགེ་བའི་ས་བོན་དེ་སྨིན་དགོས་ཀྱི་ཡོད་རེད། སྙིང་རྗེ་གིས་སྨིན་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བར་དུ་ཆུ་ལུད་དང་འདྲ་བ་ཡིན། མཐར་ནི་བས་ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ། འོ་ད་འབྲས་བུ་སྨིན་ནས་འོ་ད་དེ་ནི་ས་བོན་ཕར་བཏབ་ཆུ་ལུད་ཀྱི་བས་ཀྱི་ད་ལྷན་ཅིག་བྱེད་རྐྱེན་བྱས་ནས་འབྲས་བུ་ཡང་སྨིན་ནས་ཨ་ནི་ཅི་ཟས་ལོངས་སྤྱོད་ན་ཡང་དེ་ནི་བས་སྤྱོད་རྒྱུ་ཡོད་པ་དང་། འོ་ད་དེ་འདྲའི་གི་དེ་ཨ་ནི་ཐ་མ་སྙིང་རྗེ་ཆེན་པོ་རེད་ད། སྙིང་རྗེ་ཆེན་པོ་དེ་གི་འབྲས་བུ་སྨིན་ནས་ལོངས་སྤྱོད་རྒྱུ་ཡོད་པ། འབྲས་བུ་སྨིན་ནས་ཡང་བས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་ཨ་ནི་སྙིང་རྗེ་ཆེན་པོ་དེ་གཡུག་བཞག་ཡ་མེད་པ། འོ་དེ་འདྲའི་གི་ད་བརྩེ་བ་མཐའ་མེད་དུ་ཕར་ཕྱིན་ནས་འོ་ད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཟེར་ཡ་དེ་ཐོག་མ་ནས་བས་ཀྱི་གྲུབ་ནས་བར་ཐོག་མ་ཐ་མ་བར་དུ་ཚང་མ་ལོ་ལ་ཨ་ནི་དེ་ལྟ་བུའི་གི་ཉམས་ལེན་བྱས་ནས་མཐར་ཨ་ནི་འོ་ད་འབྲས་བུ་གྲུབ་ཡོང་དུས་གང་ལ་ཨ་ནི་དེ་ལྟ་བུའི་མི་དགོས་པ་ཅིག་མེད། གྲུ་གཟིངས་ནང་ལྟར་བྱས་རོ། ད་གཟིངས་དང་ཟམ་པ་ནང་ལྟར་བྱས་གཡུག་བཞག་པ་དེ་འདྲ་མ་ཡིན་པར། སངས་རྒྱས་ནས་ཡང་དེ་ནི་སྙིང་རྗེའི་གི་མིག་གིས་ད་འོ་ད་དེའི་དབང་གིས་འགྲོ་བ་མཐའ་ཡས་པ་ལ་དེ་ནི་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་པ་དེ་སྙིང་རྗེ་ཆེན་པོ་འོ་དེ་གལ་ཆེན་པོ་དེ་དེ་གི་ཡོང་གི་ཡོད་ཙང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་དེ་གསུང་གི་ཡོད་རེད། གང་ཕྱིར་བརྩེ་བས་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཟེར་བ་དེ་གི་དཔེ་བཞག་ནས། འོ་ད་ད་ག་ནང་བཞིན་གྱི་དེ་ནི། ཞེས་གསུངས་པ་བཞིན་བརྩེ་བ་སྙིང་རྗེ་ཆེན་པོ་དེ་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་བ་ལ་ཐོག་མ་དེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་ཞིང་ཐེག་པ་ཆེན་པོའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་སྟེ། དེ་ཡང་ཐོག་མར་ཐེག་ཆེན་དུ་ངེས་པར་བྱེད་པ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྩ་བ་གྱུར་པས་ན་ཨ་ནི་ས་བོན་ལྟ་བུ་གལ་ཆེ་བ། བར་དུ་རྒྱལ་སྲས་ཀྱི་སྤྱོད་པ་མི་ཞུམ་པའི་གོ་ཆའི་བརྩོན་འགྲུས་བསྐྱེད་པས་ཨ་ནི་ཆུ་ལུད་ལྟར་འོ་ད་གལ་ཆེ་བ། ཐ་མར་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཀྱང་གཞན་དོན་ཕྲིན་ལས་རྒྱུན་མི་ཆད་པར་བྱེད་པའི་འབྲས་བུ་ལ་དེ་ནི་ལོངས་སྤྱོད་པ་དང་གལ་ཆེ་བ་ཟེར་བྱས་ནས་ད་སྙིང་རྗེ་ཆེན་པོ་དེ་འོ་ད་དེ་འདྲ་གི་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་ཡིན་ཙང་འོ་ད་དེ་སྒོམ་དགོས་ཡ། ད་བྱང་ཆུབ་ཀྱི་སེམས་ཤུགས་དྲག་པོས་ཀྱང་འདི་ཡི་རྗེས་སུ་འགྲོ་རེད། སྙིང་རྗེ་ཤུགས་དྲག་ལོས་དབང་གིས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཤུགས་དྲག་ལོས་འོ་ད་དེ་འདྲ་གི་ཁྱད་པར་དེའི་རྗེས་སུ་འགྲོ་ལྡོག་བྱེད་པ་རེད། བྱང་སེམས་རྣམས་ཀྱང་ས་ལམ་བགྲོད་ཚུལ་མྱུར་བུལ་སྣ་ཚོགས་བྱུང་བ་ཡང་རྩ་བ་སྙིང་རྗེ་ཤུགས་ཆེ་ཆུང་ལས་བྱུང་ཞིང་། བྱང་ཆུབ་སེམས་དཔའ་སྔགས་པ་སྔགས་ལ་ཞུགས་ནས་མྱུར་ལམ་འཚོལ་ཞིང་ཟེར་བ་དང་། བགྲོད་པ་ཤིན་ཏུ་མྱུར་བར་ཡང་སྙིང་རྗེའི་སྟོབས་ཀྱིས་ཡིན་ཏེ་ཟེར་བ་དང་། སྙིང་རྗེའི་སྟོབས་ཀྱིས་སྔགས་ལ་ཕར་གསང་སྔགས་ལ་ཕར་ཞུགས་ནས་འོ་ད་དེ་འདྲ་གི་ཨ་ནི་མྱུར་དུ་ཕར་སངས་རྒྱས་པའི་གི་ལམ། གསང་སྔགས་ལ་ཞུགས་ནས་འོ་ད་འདི་གི་ཉམས་སུ་ལེན་ཡ་དེ་ཡང་བགྲོད་པ་ཤིན་ཏུ་མྱུར་བ་དེ་ཡང་ག་འདྲ་རེད་ཟེར་ན་སྙིང་རྗེ་ཆེན་པོའི་སྟོབས་ཀྱིས་ཨ་ནི་མྱུར་སོང་བ་རེད། བུ་མེ་དོང་དུ་ལྷུང་ན་དེ་ཡི་ཕ་མས་ཐེ་ཚོམ་མེད་པར་མེ་དོང་ནས་མྱུར་དུ་འདོན་ལ་ཟེར། ད་དཔེ་འདྲ་པོ་བཞག་པ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ དང་ཨ་ནི་རེད་བ་ད། ཁྱད་པར་འདྲ་པོ་ག་རེ་ཡོད་རེད་ཟེར་ན། དཔེར་ན། བུ་རེད་བ་ད། ད་ཕ་མ་གཅིག་ལ་ཨ་ནི་བུ་གཅིག་ཡོད་པ་བྱས། བུ་དེ་ཨ་ནི་མེ་དོང་འདྲ་པོ་གཅིག་ནང་ལ་ད་ཡང་ན་ཆུ་ཆེན་པོ་གཅིག་ནང་ལ་ཟགས་པ་ཡིན་ན། ཨ་ནི་དེའི་གི་ཨ་ནི་ཕ་མ་གཉིས་པོ་དེ་ལ་ད་ཐེ་ཚོམ་མེད་པ་བྱས་ནས་ཡང་ན་མེ་ནང་མཆོངས་པ་ཡང་ན་ཆུ་ནང་མཆོངས་བྱས་ནས་ཕ་གི་བུ་དེ་ཡར་སྐྱོབ་པའི་གི་ཆེད་དུ་ཐེ་ཚོམ་རྩ་ནས་མེད་ཅེས་པ་བྱས་ནས་མཆོང་ཐུབ་ཡག་གི་བློ་ཁོག་དང་མཆོང་ཐུབ་ཡག་གི་ཕ་གི་ད་སྤོབས་པ་ཆ་ཚང་ཡོད་རེད། མཆོང་ཐུབ་ཀྱི་རེད། ད་བུ་དེའི་ཆེད་དུ། ད་ཕ་མ་གཅིག་པ་མིན་པའི་གི་དེ་མིན་གྱི་ཉེ་འབྲེལ་ལ་སོགས་པ་དང་གྲོགས་པོ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཉེ་འབྲེལ་གྱི་དེ་མ་ཐག་འདོན་མི་ནུས་པ་ལྟ་བུ། དེ་ག་དེ་ཡང་ད་གིན་ཕ་མ་དེ་གཉིས་ནང་ལྟར་གྱི་ཐེ་ཚོམ་རྩ་ནས་མེད་པའི་དེ་ནི་མེ་དོང་ནང་ལ་ད་མཆོང་ཡ་དང་ཆུ་ལ་མཆོངས་ནས་ཁོ་ཡར་སྐྱོབ་ཐུབ་ཡ་གི་འོ་དེ་འདྲ་གི་སེམས་ཤུགས་དེ་ཕ་མ་ནང་ལྟར་ཅིག་སྐྱེ་ཐུབ་ཡོད་མ་རེད། རེད་བ། ད་ཨ་ཁ་ཁ་གང་དྲག་བསམ་པ་རེ་ཅིག་སྐྱེ་གི་རེད་བ། ཚང་མ་ལོ་ལ་ད་དེ་བས་ཆུ་དང་མེ་ནང་ཡར་འདོན་ཐུབ་པ་ཅིག་བྱུང་ན་དེ་དང་བྲལ་བ་ཅིག་བྱུང་ན་སྙམ་པའི་ཅིག་འོ་སྙིང་རྗེ་ཙམ་ཞིག་དེ་ཚོ་ལ་ཡོད་རེད། རེད་དེ་ཡིན་ན་ཡང་ཕ་མ་དེ་གཉིས་ནང་ལྟར་གྱི་བའི་ད་བརྩེ་བ་དེ་ཤུགས་ཆེན་པོ་དེ་མེད་པ་ཡིན་ཙང་ཁོ་ལམ་སང་རང་གི་སྲོག་ལ་རེད་དོ་མ་ལྟ་བ་བྱས་ནས་ནི་མཆོང་ཐུབ་ཡ་ཅིག་འོ་དེ་འདྲའི་སྤོབས་པ་དེ་ཡོད་མ་རེད། འོ་ད་དེ་དཔེ་དེ་དེ་བཞག་རང་རེ་ལྟར་སེམས་ལ་ཚོར་སྣང་གང་ཡང་མེད་པར་ཟེར། ཁ་དང་ཚིག་ཙམ་གྱིས་ཀྱི་ཨ་ཁ་ཟེར། སྙིང་རྗེ་ཟེར་བ་ཙམ་གྱིས་གང་ཡང་མི་ཕན་རེད་བ། དེ་ང་རང་ཚོ་ད་ག་རེད། སྙིང་རྗེ་ཟེར་ཡ་དེ་ང་རང་ཚོ་གི་སྙིང་རྗེ་དེ་ཁ་ལག་དང་གཅིག་པ་འདྲ་བོ་རེད། དུས་གསུམ་གྱི་ལྟོ་ཆས་འདྲ་བོ་ཅིག་རེད་ད། དེ་རྐྱེན་ག་འདྲ་ཅིག་འཕྲད་ཡོད་ན་ཨ་ཁ་ཟེར་འདྲ་ཅིག་མ་རུང་བ་ཅིག་ཨ་ཁ་ཟེར། སེམས་ལ་ག་གེ་ཅིག་དགོད་བྲ་ཚ་ནི་མེད། ཁ་ནས་ཨ་ཁ་ཟེར་ཡ་ཅིག་ཨ་དེ་ཁ་གཉིས་དེ་ག་དུས་ནས་བཏགས་ནས་འགྲོ། དེ་སྙིང་རྗེ་གཙང་པོ། སྙིང་རྗེ་ཟེར་དེ་ག་ཟེར་སྐམ་པོ་དེ་ཟེར་སྙིང་རྗེ་སྐམ་པོ། ཨ་ཁ་སྙིང་རྗེ་ཟེར་ཡ་དེ་བ་ད་དེ་དུས་གསུམ་ཟ་མ་བཟོ་འདྲ་ཞིག་རེད། བ་ད་དེ་ལ་དེ་ནས་སེམས་ལ་འགུལ་སྐྱོད་གང་ཡང་ཡོད་མ་རེད། དེ་ཡང་སྙིང་རྗེ་སྒོམ་པ་ན་ཐོག་མ་ག་རེ་དགོས་རེད་ཟེར་ན། ཤན་པའི་ཟེར་ནས་གསོད་བཞིན་པའི་གི་ལུག་ལྟ་བུ་ལ་དམིགས་ནས་བསྒོམས་ན་སྐྱེ་སླ་ཞིང་ཟེར། ད་སེམས་ཅན་པའི་གི་ཤན་པའི་གི་ད་ལུག་དང་ར་ལ་སོགས་པ་ག་ཚོད་པའི་བསད་པའི་གནས་སྐབས་ཀྱི་བས། འོ་ད་དེ་དུས་ཀྱི་དམིགས་ཡུལ་དེ་ལ་དམིགས་ནས་ལྟ་གི་ཡིན་ན་ཨ་ནི་ཅིག་སེམས་ལ་ཚ་ལོང་འདྲ་པོ་ཅིག་སྐྱེ་ཐུབ་ཡག་གི་ཡ་ཅིག་ཡོད་རེད། འདི་ལྟར་བསམ་དགོས། དེ་ཡང་སྙིང་རྗེ། དེ་ནས་དེ་ཡང་དེ་ནི་སྙིང་བརྩེ་དང་བྲལ་བའི་གི་ཤན་པ་དེས། ཤན་པ་ཟེར་མཁན་དེ་རྒྱག་དགོས་རོགས་ཚང་མ་ལོ། དེ་ཡང་ནི་ཉེས་མེད་ཀྱི་ལུག་དེ་ཡང་ནི་གནམ་ས་མགོ་མཇུག་ལྡོག་པ་ལྟར་གན་རྐྱལ་དུ་འགྱེལ། རེད་བ་ད། ཉེས་པ་རྩ་ནས་མེད་མཁན་གྱི་ར་ལུག་དང་སེམས་ཅན་དེ་ཡིས་དེ་ཨ་ནི་ཤན་པ་དེ་བརྩེ་བ་དང་བྲལ་བའི་ཤན་པ་དེ་གིས་དོན་དག་རྩ་ནས་མེད་ས་གཅིག་ལ་ཡ་ཨ་ནི་ཕ་གི་གནམ་ས་མགོ་རྟིང་ལོག་པ་ནང་ལྟར་ཕར་མར་རིལ་ཐག་པས་བསྡམས་གན་རྐྱལ་དུ་ཕར་བཞག་འོ་ནི་ཕར་བཞག་ནས་ཨ་ནི་གྲི་དེ་ད་ད་བྱེད་སྐད་ཆ་བཤད། ཧ་ཧ་ཧི་ཧི་ཆང་འཐུང་ར་བཟི་ཐ་མག་འཐེན་སྐད་ཆ་བཤད། རྩེད་མོ་རྩེ་དེ་ནི་གང་འཚམ་ཞིག་རེད་དེ། དེ་ནི་ཁོ་གྲི་དེ་ཡག་པོ་ཅིག་རྣོན་པོ་རེད་སོང་ན་ཧེ་འདོད་ད་འོ་ད་མ་བཤའ་དགོས་རོགས་བྱེད་ད་ཡན་ལག་ནས་ཐག་པས་བཅིངས་ཟེར་བ་དང་། ཤད་རྒྱག་ཀྱང་མི་ཐུབ། དེ་རེད་པ་ད་ལུག་གི་ཤུགས་ག་ཚོད་བརྒྱབ་པ་ཡིན་ན་གླགས་ཁེལ་མ་རེད་པ། ཨ་ནི་སྲོག་ལ་བབ་པ་ནི་མངོན་སུམ་དུ་ཤེས་པ་རེད། ད་བསད་ཀྱི་ཡོད་པ་ནི་མངོན་སུམ་དུ་ཤེས། བྲོས་པ་ནི་མི་ཐར། སྙིང་རྗེ། ཨ་ནི་སེམས་ཅན་དེ་བྲོས་དགོས་བྱུང་ན་ཐར་ཐུབ་ཡ་ཡོད་མ་རེད། མགོན་དང་སྐྱབས་མེད་པ་ཟེར་ད་དེ་དུས་རེད་ད། མགོན་སྐྱབས་མེད་པ་ཟེར་ད་དངོས་གནས་དྲང་གནས་ཀྱི་མགོན་དང་སྐྱབས་ཡོད་མཁན་སུ་གཅིག་མེད་པ་ད། འོ་ད་ཕ་གིར་བྲོས་ས་ནི་མེད་ཐར་ས་ནི་མེད། འོ་དེ་འདྲའི་ཅིག་གི་ད་ཡིན་དུས་གང་ན་ཨ་ནི་མིག་མཆི་མ་ཚ་རེ་བྱས་ནས་ཤན་པའི་ངོ་གདོང་ལ་རིག་རིག་ཏུ་ལྟ་ཞིང་འཇིགས་སྐྲག་དང་སྡུག་བསྔལ་མི་བཟད་པའི་ངང་ནས་དེ་ནི་སྲོག་ལུགས་ངན་པ་སྣ་ཚོགས་ཤིག་གི་འཆི་ལུགས་ལ་བསམ་བློ་བཏང་དགོས་རེད་ད། དེ་གས་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། སེམས་འགུལ་འདྲ་པོ་ཅིག་ཐེབས་ཐུབ་ཡག་གི་ད་ཐབས་ཤེས་རེད་ད། འོ་ད་དེ་བསམ་བློ་ཡར་བཏང་། རང་རེས་དེ་ལྟར་གསོད་པ་མཐོང་བ་ན། ང་རང་ཚོ་གིས་དེ་འདྲའི་ཕར་གསོད་པ་མཐོང་ཡོད་ན། འོ་ན་ལུག་དེ་དུད་འགྲོ་ཡིན་པས་ཁོས་ཅང་བསམ་ཨེ་ཤེས་སྙམ་ན་སྙམ་ཡང་ཟེར། ང་རང་ཚོ་གིས་ཁོ་དུད་འགྲོ་རེད་ད་ག་འདྲ་བསམ་བཏང་ཤེས་ཀྱི་ཡོད་མ་རེད། འོ་དེ་འདྲའི་ང་རང་ཚོས་དྲན་གྱི་རེད་དེ། དེ་ནི་སྔོན་ཤན་པ་ཞིག་གིས་ལུག་མང་པོ་གསོད་སྐབས་ཟེར། སྔ་མ་ཤན་པ་ཅིག་གིས་ནི་ལུག་མང་པོ་གསོད་པའི་སྐབས་དེ་ལ་ཡ། ཨ་ནི་སྔ་མ་འགའ་ཞིག་བསད་ཟིན་ནས་ཟེར། ལུག་ཁ་ཤས་པ་བསད་ནས་དེ་རིལ་བཞག་ཡོད་པ་རེད། གཅིག་གསོད་རྒྱུ་ཐག་པས་བསྡམས་པའི་བར་དེར། ཤན་པའི་གྲི་དེ་ལུག་གཅིག་གི་ཉེ་འགྲམ་ན་ཡོད་པ། ལུག་དེས་གྲི་དེ་ལ་ལག་པས་ས་བཀབ་སྟེ་སྦ་བའི་ཚུལ་བྱས་པའི་རབས་ལྟར། ལུག་དེ་གིས་ཤན་པ་ཕར་ཁ་ལོག་ཚེ་ཡང་ནི་དེའི་གྲི་དེ་ལ་གྲི་དེ་གཡུག་བཞག་མ་གཏོགས་ད་ཐབས་ཤེས་གཞན་མེད། ལག་པ་གིས་འདུག་ཅེས་སར་སྦར་རྒྱབ་བྱས་ནས་ཨ་ནི་གྲི་དེ་སྒང་ནས་ས་ཕར་བླུགས་ནས་གྲི་དེ་ཕར་བཀབ་གི་ཡོད་པ། ད་ལུག་དེ་གི་སྙིང་རྗེ། འོ་ད་ཅིག་ཐར་ཡོང་ངེས་བསམ་པའི་གི་ད་ཐབས་ཤེས་རེད་བ། ད་ཇི་ལྟར་དེ་འདྲ་ཡོད་ན། ཁ་གྲག་ཤེས་ཀྱི་ཡོད་མ་རེད་མ་གཏོགས་སེམས་ནང་ལ་ད་ཕར་ཤི་རྒྱུ་ཡིན་པ་བསད་རྒྱུ་ཡིན་པ་འོ་ད་དེའི་ཁ་ཁ་དྲན་བྱས་ནས་པའི་སྡུག་བསྔལ་དཔག་ཏུ་མེད་པ་བྱས་ནས་དུད་འགྲོ་ཁ་ཤས་ཀྱི་མིག་ནས་མཆི་མ་མར་ཐོན་ཡོང་ཡ་དེ་འདྲ་ཡོང་གི་འདུག་བ། དུད་འགྲོ་ཁ་ཤས་པའི་སྐད་རྒྱག་ཡོང་སྐད་རྒྱག་པའི་དེ་ནམ་རྒྱུན་ཁོ་རང་ཚོ་སྐད་རྒྱག་པ་དང་འདྲ་གི་ཡོད་མ་རེད། སྐད་ངན་ཅིག་འདོན་ཡོང་བའི་དེ་ཉམ་ཐག་པའི་སྐད་དེ་འདྲ་འདོན་ཡོང་ཡ་དེ་འདྲ་འདུག་བ། འོ་ད་དེ་འདྲ་གི་ད་འོ་ད་བརྩེ་བ་དང་བྲལ་བའི་ཤན་པ་དེ་ཚོ་གི་ད་ཕ་གི་ཉེས་མེད་ཀྱི་དེ་ནི་སེམས་ཅན་ཚོའི་བསད་སྟངས་ངན་པ་སྣ་ཚོགས་ཀྱི་ཐོག་ནས་བསད་ཀྱི་ཡོད་ཙང་དེ་ཚོ་ལ་ཕར་མཐོང་ཡོང་དུས་ག་ན་འོ་ད་དེ་དམིགས་ཡུལ་དུ་བཞག་ནས་ཨ་ནི་འདོན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་འདྲ་བྱས་ནས་རབ་ལྟར་འཇིགས་སྐྲག་སྡུག་བསྔལ་བཟོད་དཀའ་བ་ཡོད་རེད། འོ་དེ་ལ་སེམས་ཅན་དེ་ལ་ད་ལྟ་དུད་འགྲོ་སེམས་ཅན་མང་པོ་རང་དབང་དང་བྲལ་བར་འདོད་རྔམ་ཅན་གྱི་མི་རྣམས་ཀྱིས་ལྟོ་ཙམ་གྱི་ཆེད་དུ་སྤྱོད་ནས་འགའ་ཞིག་ཐལ་བས་བསྡམས་རེད་བ། ད་འགའ་ཞིག་གྲི་ཡིས་བཏོག་འགའ་ཞིག་ཨ་ནི་བྱིམ་མཚེས་བྲལ། བྱིམ་མཚེས་འདུག་སེ་བྲལ་རེད་བ། ད་འགའ་ཞིག་མེ་ལ་བསྲེགས་ཏེ་གསོད་ལུགས་ངན་པ་སྣ་ཚོགས་ཀྱི་སྒོ་ནས་གསོད་ཅིང་ཟེར་བ། ད་ང་རང་ཚོ་མི་ཡུལ་ལ་གནས་པའི་སེམས་ཅན་མི་དེ་ཚོ་དེ་གི་ད་མི་ལ་ཡིན་ན་དེ་ནས་འདོད་པ་གང་ཡང་རྩ་ནས་མེད་དེ་གི་ཅིག་གི་འོ་ད་རང་ཉིད་ཀྱི་ལྟོ་གོས་ཀྱི་ཆེད་དུ་ཕ་རོལ་པོ་ཉེས་མེད་ཀྱི་སེམས་ཅན་དེ་གི་དེ་དངོས་གནས་དྲང་གནས་ཀྱི་བ་ད་གསོད་ལུགས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་འོ་ད་བསད་ཀྱི་ཡོད་རེད་བ། ད་འོ་ད་གྲི་ཡིས་གཤག་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་དེ་ནས་བའི་བྱིམ་མཚེས་ཀྱི་གཏུབ་ཡ་ལ་སོགས་པ་དང་འོ་ད་དེ་འདྲའི་གི་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ད་ཐག་པས་བསྡམས་ན་འོ་དེ་འདྲ་བྱས་ནས་བསད་ཀྱི་ཡོད་རེད་བ། ད་གསོད་ཅིང་དེ་ཡང་ཁོག་སྟོད་མེ་ལ་བསྲེགས་ནས་ཟ་བཞིན་པར་ཁོག་སྨད་དེ་ནི་ཅོག་ཙེ་སྒང་ལ་འགུལ་བཞིན་པའི་གི་སེམས་ཅན་དེ་ལ་སྡུག་བསྔལ་ཇི་ཙམ་ཡོད་པ་སྣང་བ་ཙམ་ཡང་མེད་པར་ད་དུང་དེ་དག་ལ་དེ་ནི་མཚར་སྣང་དང་དགོད་བྲོའི་སྡིག་པ་བྱེད་པར་ཕོ་སྐྱེས་མདོག་ཁ་བ་རྣམས་ངན་སོང་དུ་ལྷུང་བར་ངེས་པས་ད་ལྟ་ལྷུང་ཟིན་པ་དང་ཁྱད་མེད་ཚུལ་ཡང་བསམ་དགོས། རེད་བ། ད་ང་རང་ཚོའི་འདུག་སེ་ཕར་ལྟད་མོ་བལྟས་ནས་བསྡད་དུས་གང་ན་ཨ་ནི་མི་དེ་གས་དེ་བསམ་རྒྱུ་དྲན་རྒྱུ་གང་ག་ཡང་མེད་བསྡད་མཁན་གྱི་ད་བརྩེ་བ་དང་བྲལ་བསྡད་མཁན་གྱི་རེད་བ། ད་བརྩེ་བ་སྙིང་རྗེ་ཆེན་པོ་དང་ཕོངས་བསྡད་མཁན་གྱི་བརྩེ་བ་ཟེར་མཁན་གྱི་ཏིལ་འབྲུ་ཙམ་ཡང་མེད་བསྡད་མཁན་ཨོ་རིགས་དེ་གས་དེ་ཡིས་དེ་ཡང་སེམས་ཅན་ཁ་ཤས་པ་གས་ད་ཁོག་སྟོད་ཕར་ཟ་གི་ཟ་གི་ཁོག་སྨད་འགུལ་སྐྱོད་རྒྱབ་བསྡད་མཁན་འདྲ་པོ། ཁོག་སྟོད་མེ་ལ་བསྲེགས་ཁོག་སྨད་ཅོག་ཙེ་སྒང་ལ་བཞག་ནས་འགུལ་སྐྱོད་རྒྱབ་བསྡད་མཁན་བཟོ་འདྲ་པོ། ཨོ་ད་དེ་འདྲའི་གི་བྱས་ནས་ཨ་ནི་ཟ་གི་ཟ་གི་ལས་དེ་ནི་རྩེད་མོ་ཁ་མཚར་བྱས་ནས་བཤད་གད་མོ་ཞིག་བགད། ཨོ་ད་དེ་འདྲའི་བྱས་ནས་སྣང་མེད་བྱས་ནས་ད་འགྲོ་བསྡད་པ་དེ་ང་རང་ཚོས་ཕར་བལྟས་ཡོང་དུས་གང་ན་དེ་ལ་སྣང་མེད་འདྲ་པོ་ཅིག་རེད། ཨོ་ད་དེ་དགོད་བྲོའི་གི་མི་གི་ད་ཨོ་ད་གནས་འདྲ་པོ་ཅིག་མ་གཏོགས་ཨོ་ད་དེ་ལས་པའི་ཚ་རྒྱུ་ཡོད་པ་དང་ན་རྒྱུ་ཡོད་པ་དང་སྡུག་བསྔལ་ཡོད་པ་དང་བསམ་རྒྱུ་ཁོ་རང་དྲན་རྒྱུ་ཁོ་རང་དེ་དེ་བས་མེད་དུས་ཙང་ནི་ཨོ་ད་དེ་ཡང་ནི་ད་ལྟ་སྡུག་བསྔལ་དེ་ངན་སོང་ལ་ལྷུང་བཞིན་པ་དང་ཁྱད་ག་རེ་ཡོད་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཡིན་གཅིག་ནས་ང་རང་ཚོ་བསམ་བློ་བཏང་ནས་པའི་འདི་བློ་དེ་སྦྱང་དགོས་ཡ་རེད་བ་ད། དེ་དག་ལ་ཕར་ལྟད་མོ་ལྟ་བ་དེ་འདྲ་མ་ཡིན་པར་ཟེར་བ་ད། དེ་ལྟར་དུ་རང་ཉིད་ད་ལྟ་རང་ལ་གཞན་ཞིག་གིས་ཡན་ལག་ཐམས་ཅད་བསྡམས་པའི་ཐག་པས་རེད་བ། ཐག་པས་བཅིངས་ནས་གན་རྐྱལ་དུ་བསྒྱེལ་ནས་ལུག་གསོད་པ་ལྟར་ཨ་ནི་གསོད་ལུགས་ངན་པ་སྣ་ཚོགས་ཀྱི་སྒོ་ནས་བྱེད་བཅུག་ན་ཇི་ལྟར་བྱ་སྙམ་དུ་བསམ་དགོས་ཀྱི་ཡོད། རང་ཉིད་ཀྱི་དེ་ནས་པའི་མི་ཚོགས་ཀྱི་དཀྱིལ་ནས་པ་དེ་ཚོ་ལ་ལྟད་མོ་བལྟས་གད་མོ་ཤོར་བསྡད་བསྡད་པའི་སྐབས་དེ་ག་ཅིག་ལ་ཡང་མི་གཞན་དག་ཅིག་གིས་རང་ཉིད་ཚུར་ཟིན་ཅིག་ཐག་པས་བསྡམས་ནས་རང་གི་དེ་བར་འོ་ད་སྐྱིད་ཐུབ་པ་ཅིག་ཅོག་ཙེ་སྒང་ལ་བཞག་ནས་གན་རྐྱལ་ལོག་ནས་ཨ་ནི་མར་བཞག་ཕར་བྱིན་ཚད་གཏུག་གཏུག་བྱས་སོང་ན་ག་རེ་བྱེད་དགོས་རེད་བསམ་པས་འོ་ད་དེ་འདྲས་ཀྱི་འོ་ད་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད། དེ་བཞིན་དུ་ད་ལྟ་གསོད་སར་མ་སླེབས་པའི་བཤས་རའི་ནང་ཡོད་པའི་གི་ལུག་དེ་དང་། གསོད་བཞིན་པའི་དེ་གཉིས་སྔ་ཕྱི་ཙམ་ལས་ཁྱད་པར་མེད་པ་རེད་བ། དེ་བཞིན་དུ་ཐ་ན་སྲོག་ཆགས་འབུ་སྲིན་ཚུན་ཆད་སེམས་ཅན་ཐམས་ཅད་རང་དང་འདྲ་བར་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཀྱང་བདེ་བས་ཕོངས་ཤིང་སྡུག་བསྔལ་མི་འདོད་ན་ཡང་རྟག་ཏུ་སྡུག་བསྔལ་མྱངས་དང་མྱོང་བཞིན་པ་རྣམས་བསྒོམས་ནས་ཟེར་ད། དེ་འདྲའི་གི་ད་སྡུག་བསྔལ་དེ་བསྒོམས་ནས་ཨ་ནི་མ་རྒན་སེམས་ཅན་འགའ་ཞིག་ནི་དམྱལ་བ་ལྕགས་སྲེག་ཏུ་བསྲེགས་རེད་བ་ད། སེམས་ཅན་འགའ་ཞིག་པས་ཨ་ནི་སྲོག་ཆད་ནས་ཕར་ཤི་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱངས་དང་མྱང་བཞིན་པ་རེད། ཨ་ནི་ཁྲོ་ཆུ་ཁོལ་མ་ནང་ལ་ཡར་ཚོས་ནས་འོ་ན་བསྡད་ཡོད་རེད། འགའ་ཞིག་ནི་དེ་ནས་ཡི་དྭགས་སུ་སྐྱེས་ནས་བཀྲེས་སྐོམ་གྱི་གདུང་བ་སོགས་བསམས་ནས་སྙིང་རྗེ་སྐྱེ་དགོས་རེད། འགའ་ཞིག་ནི་ཡི་དྭགས་སུ་སྐྱེས་ནས་བས་ནས་བཀྲེས་སྐོམ་གྱི་སྡུག་བསྔལ་མྱང་བཞིན་པ། འགའ་ཞིག་བས་དུད་འགྲོར་སྐྱེས་ནས་གླེན་ཞིང་གཏི་མུག་པའི་སྡུག་བསྔལ་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ་མྱངས་དང་མྱང་བཞིན་པ་སེམས་ཅན། འོ་དེ་གས་དེ། ད་ལྟ་ང་རང་ཚོ་རང་ཉིད་བས་གསོད་པ་གཅིག་ལ་བརྩི་དགོས་རེད་དེ། འོ་ད་ཉི་མ་གཅིག་ལ་དེ་དང་དེ་ནང་ལྟར་གྱི་ཐོག་ནས་ལམ་ད་ག་ལ་འགྲོ་ཡོང་དུས་ཨ་ནི་སྡུག་བསྔལ་ག་འདྲ་ཅིག་མྱང་གི་རེད་བསམ་པས་འོ་ད་དེ་གས་ཡང་ཅིག་བསྒོམས་ནས། དེས་ན་ཚེ་འདི་ཡི་ཨ་མས་ཀྱང་སྡུག་བསྔལ་གྱི་རྒྱུ་ལ་ལོངས་སྤྱོད་པ་ལ་ད་སྙིང་རྗེ་དེ་བསྒོམ། དེ་ནས་ཉེ་འབྲེལ་སོགས་གཞན་ལ་ཕར་ཁ་བསྐོ། གཞན་རྣམས་ཀྱིས་ཀྱང་ཚེ་འདི་ཡི་དེ་ནི་ཨ་ནི་སོ་ཚིས་སྡིག་ལྟུང་ཁོ་ན་ལ་བརྩོན་ཞིང་ད་ལྟ་མཐོ་རིས་ཀྱི་གནས་སྐབས་ན་ཡང་དེ་ནི་སྡུག་བསྔལ། སྡུག་བསྔལ་གསུམ་གྱིས་མནར་ཞིང་ཡིན་ཟེར་ན། ད་དུང་དེ་ལས་ཆེས་ཆེ་བའི་དེ་ངན་འགྲོའི་སྡུག་བསྔལ་མྱོང་འགྱུར་གྱི་དེ་ནི་རྒྱུ་ལ་བརྩོན་པ་དང་ཟེར་བ་དང་། རེད་བ་ད། མཚམས་འདྲ་པོ་ཙམ་ནས་བཞག་གི་ཡོད་མ་ད་ང་རང་ཚོ་གི། སྔར་ནས་ད་ལྟ་བར་དུ་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་མྱངས་ནས་དེ་སྐོར་ར་བརྒྱབ་ནས་མགལ་མེ་འཁོར་ལོ་ནང་ལྟར་འཁོར་ནས་ད་ལྟ་ཡང་གྲོལ་ཡོད་མ་རེད། ཐར་ཡོད་མ་རེད་དེ། ད་དུང་ཡང་ང་རང་ཚོ་གི་སྡིག་པ་བསགས་ནས་པའི་ཁྱོན་ནས་རྒྱུན་འདྲ་པོ་རྩ་ནས་མ་བཅད་པ་བྱས་ནས་བསྡད་ཀྱི་ཡོད་རེད་བ། བསྡད་ཀྱི་ཡོད་རེད། ད་དུང་དེ་ལ་ཡང་ནི་ང་རང་ཚོ་ཞེད་སྣང་དང་འཚེར་སྣང་དང་དེ་ནི་པའི་སྐྲག་སྣང་དང་རྩ་བ་ཉིད་ནས་མེད་བསྡད་པ་ཅིག་གི་ཐོག་ནས་རེད་བ་ད། ཉི་མ་གཅིག་སོང་གཉིས་སོང་གི་དེ་ནི་ཕར་གཡེང་བྱས་ནས་སྡུག་བསྔལ་ཉིད་ལ་མངོན་པར་རྒྱུགས་ནས་འགྲོ་གི་ཡོད་རེད། རེད་བ་ད། རྒྱུགས་ནས་འགྲོ་གི་ཡོད་རེད། དེ་འདྲའི་ཅིག་གི་རྒྱུན་མ་ཆད་པ་དེ་རིང་མོ་མུར་ཕྱིན་པ་ཡིན་ན་ད་དུང་ཇི་སྲིད་བར་དུ་ཨ་ནི་འཁོར་བ་དང་ངན་སོང་ལ་སྐོར་ར་བརྒྱབ་ནས་བསྡད་ཡ་རེད་བ་ད། ཇི་སྲིད་ཀྱི་བར་དུ་ད་འཁོར་བ་ལས་ཕྱིར་ཐབས་མེད་པ་ཅིག་རེད་འགྲོ་གི་ཡོད་རེད་བ། དེ་གའི་ཡང་སྐྱིད་ཀྱི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། དེ་དུས་དེ་ནི་འོ་ན་སྡུག་བསྔལ་མྱོང་འགྱུར་གྱི་རྒྱུ་ལ་ཕར་བརྩོན་པ་དང་ཟེར་དུས་བརྩོན་འགྲུས་བྱས་ནས་པ་འོ་ད་དེ་འདྲ་ཅིག་འགྲོ་གི་ཡོད་རེད། དེ་མ་ཟད་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་གཅེས་གཅེས་པ་ཡིན་པས་ཨ་མ་དྲིན་ཅན་འདི་དག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་བདག་གིས་བྱའོ། བདག་གིས་བྱའོ་བསམ་པའི་ཁུར་དུ་བྱམས་པའི་སེམས་ཅིག་སྐྱེས། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ད། འདི་ནི་དེ་ལྟ་བུའི་དེ་ནི་གསོལ་བ་བཏབ་ནས་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། སྙིང་རྗེ་གི་བློ། སྐྱེ་དཀའ་བ་རྣམས་ཀྱང་དེ་ནི་དམིགས་སུ་བཀར་ནས་བསྒོམ་པར་བྱ། དེ་ལྟར་བསྒོམས་པས་ད་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་ནི་ག་རེ་ཡོད་རེད་ཟེར་ན། དེ་འདྲ་གི་ད་དེ་ཡན་ཆད་ཀྱི་དེ་ནི་སེམས་ལ་པའི་འགྱུར་བ་ཨ་ཐུང་བལྟས་ནས་པའི་ཡང་ནས་ཡང་དུ་བསྒོམ། ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་གསོལ་བ་བཏབ། འོ་འདུག་སེ་བྱེད་ཡོང་དུས་ག་ལ་ཨ་ནི་སྙིང་རྗེ་ཆེན་པོ་ཟེར་མཁན་དེ་སྐྱེ་ཡོང་གི་ཡོད་རེད། ད་སྐྱེ་བའི་ཚད་དེ་ག་འདྲ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད། དེ་ནས་ཨ་མའི་བུ་ཤིན་ཏུ་གཅེས་པ་ནད་དྲག་པོ་ལྟ་བུའི་སྡུག་བསྔལ་ཅན་ཞིག་ལ་སེམས་པ་བཞིན་དུ་བཟའ་བཏུང་གི་ཚེ་ཚུན་ཆད་དུ་ན་བྱུང་ན་སྙིང་རྗེ་སྐྱེ་བ་ཡིན། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཚུལ་དེ་རེད། ང་དེ་འདི་སྙིང་རྗེ་འོ་ད་ད་སོ་སོའི་དེ་སྔ་ཡན་ཆད་སྙིང་རྗེ་སྒོམ་ཨ་འདུག་ལྟ་དགོས་རེད། སྙིང་རྗེ་ཆེན་པོ་སྒོམ་ཨ་འདུག་དེ་སྔོན་གྱི་དེ་སྙིང་རྗེའི་རྒྱུ་དེ་ཚོ་ངོ་ཤེས་ཨ་འདུག་ག་དུས་སྒོམ་འདུག་ག་དུས་སེམས་འགུལ་ཐེབས་ཨ་མྱོང་། དེ་མ་མྱོང་ན་ད་དེ་རིང་ནས་འགོ་བཙུགས་དགོས་ཀྱི་ཡོད། དེ་རིང་ནས་འགོ་བཙུགས་བྱས་ཡོང་དུས་གང་ལ་ཨ་ནི་ཡག་པོ་ཞིག་རེད་པ་ཡིན་ན། ཨ་མའི་བུ་ཡས་ད་མ་གཅིག་ལ་བུ་གཅིག་ཡོད་པ་ཞིག་བུ་དེ་ནད་པའི་ནད་དྲག་པོ་གཅིག་གི་ཕར་སྡུག་བསྔལ་མནར་བྱས་ནས་པའི་མི་བཟོད་པ་འདྲ་པོ་ཞིག་ཡོད་བསྡད་པ་དེ་ལ་ཨ་མ་དེ་གིས་པའི་ཉིན་མཚན་ཁོམ་པ་ཡོད་དུ་ལྟོ་ཟ་ཚེ་ཡང་ནི་བུ་དེ་གི་སྡུག་བསྔལ་དེ་དྲན་ནས་དེ་དང་བྲལ་ན་ཅི་མ་རུང་བསམ་པས། གཉིད་ཡང་མ་ཁུག་པ་བྱས་ནས་པ་ཡོད་བསྡད་པ་གཅིག་པ་ངང་ངང་ཤུགས་ཤུགས་ཀྱིས་ད་དེ་ལ་བའི་རྩོལ་བ་ཁྱོན་ནས་མ་དགོས་པ་གཅིག་གི་ཐོག་ནས་ངང་ངང་ཤུགས་ཤུགས་ཀྱིས་དེ་སེམས་ལ་ཨ་ནི་དྲན་ཡོང་གི་ཡོད་རེད། འོ་དེ་ནང་ལྟར་གཅིག་གིས་ང་རང་ཚོའི་གི་རྒྱུད་ལ་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་གཅིག་གི་ཐོག་ནས་འོ་ན་བློ་གཅིག་སྐྱེས་བྱུང་ན་ཨ་ནི་སྙིང་རྗེ་སྐྱེ་བ་རེད། སྙིང་རྗེ་སྐྱེ་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་དེ་ཡིན་པ། སྙིང་རྗེ་སྐྱེ་བ་ཡིན་ཕྱིར། ཡིན་རུང་། འོ་དེ་འདྲ་ཅིག་མ་རེད་བར་དུ་སྒོམ་དགོས་ཀྱི་ཡོད། ད་དེ་ག་དུས་སྒོམ་འདུག་ང་རང་ཚོ་སྒོམ་ཨ་མྱོང་། དེ་སྔ་ཡང་ཅིག་དེ་འདྲའི་གི་བློ་སྐྱེས་ཨ་མྱོང་། འོ་ད་དེ་འདྲའི་གི་དེ་ད་སོ་སོའི་གི་བའི་ཞུ་དག་བྱེད་ཀྱི་ཡིན་ན་དེ་ནས་རེད་གི་རེད་བ། ད་དེ་གི་དེ་ལམ་གྱི་རིམ་པ་བྱས་ནས་མར་སྒོམ་ནས་ཡོང་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ལམ་རིམ་ཟེར་མཁན་དེ་ལ་མཐོང་ཆུང་བྱེད་ཡ་རྩ་བ་ཉིད་ནས་མེད་དེ་གི། དེ་ལ་སྣང་མེད་དང་སྣང་ཆུང་བྱེད་ཡ་མེད་དེ་གི། ཁྱོད་ག་རེ་ཉམས་ལེན་བྱེད་ཀྱི་ཡོད་ཟེར་དུས་ང་བྱང་ཆུབ་ལམ་རིམ་ཏོག་ཙམ་བློ་ཉམས་ལེན་བྱེད་ཀྱི་ཡོད་ཟེར། ལམ་རིམ་ཡིན་ཟེར་བ་བྱས་ནས། དེ་ལམ་རིམ་ཨེ་ཟེར་བ་ཟེར་བ་བྱས་དུས་ལ་དེ་ཆུང་ཆུང་ཅིག་ལ་བརྩི་ཤར་བ་དང་ལམ་རིམ་ཟེར་མཁན་དེ་ལས་སླ་པོ་རེད། ཆུང་ཆུང་རེད་ཁོ་ད་རེད། ལས་སླ་པོ་རེད་ཁོ་ད་ཚང་མ་གོ་འགྲོ་གི་རེད་པ། བློ་གོ་ཡོང་གི་རེད་དེ་ལམ་རིམ་སྒོམ་ཨ་མྱོང་། མྱོང་བ་སྐྱེ་ཨ་མྱོང་། ལམ་གྱི་རིམ་པ་ཟེར་གྱི་འདུག་བ། དེ་འདྲ་བྱས་སོ་སོས་སྒོམ་མྱོང་འདུག་པས་བལྟས་ན། འདི་ཕར་གཡུགས་ནས་ད་ཟབ་ཟབ་མོ་དང་མཐོ་མཐོན་པོ་དང་དེ་འདྲ་བའི་ཁྱད་མཚར་པོ་གི་དེ་འདྲ་ཆོས་དེ་འདྲ་མེད་ཟེར་གསུངས་དང་ཐག་གཅོད་འདུག་བ། ཡོད་མ་རེད། ཨ་ནི་སྔོན་ལ་ཡང་ལམ་གྱི་རིམ་པ་དེ་ཡག་པོ་ཅིག་སྒོམ་གི་ཡིན་ན་ཨ་ནི་གཞན་པ་བི་གའི་གི་མྱུར་ལམ་དེ་ཚོ་དེ་བས་རང་བཞིན་གྱི་ངང་ངང་ཤུགས་ཤུགས་དེ་སླེབས་འོང་ཡ་ཅིག་དང་། འོ་དེ་ཡང་ནི་མཐུ་ཡི་ཚོགས་པ་མ་གི་བཀའ་དྲིན་ཟེར་བ་དང་། སྔགས་ཚོགས་པ་དེ་དེ་འདྲ་ཟབ་པ་དེ་མདོ་ཡི་བཀའ་དྲིན་ཟེར་བ་ནང་ལྟར་བྱས་ནས་དེ་རེད་པ། ད་མཐུ་ཚོགས་པ་ཟེར་དེ་མཐུ་དེ་ཞིམ་པོ་ཞིམ་པོ་འདུག་ཟེར་དེ་ཡང་དེ་ཁོ་ཁོ་ན་མར་དེ་བླུགས་ཡོད་ཙང་ཨ་ནི་ཞིམ་པོ་འདུག་ཟེར་གྱི་ཡོད་རེད། མར་དེ་མེད་ན་ཨ་ནི་ཡ་ད་རྩམ་པ་དང་ཕྱུ་ར་དེ་རེད་པ། ད་རྩམ་པ་དང་ཕྱུ་ར་བར་གང་དེ་དེ་ལ་ཞིམ་དེ་དུས་གེ་གེ་བྱེད་པ་མ་གཏོགས་མར་དེ་ཡོད་ཙང་ཁོ་ཚོགས་པོ་ཆགས་པ་ཡིན་ཙང་ཨ་ནི་མཐུ་ཡོད་ཟེར་ཡ་མིང་གཅིག་བཏགས་ནས་ཞིམ་པོ་འདུག་ཟེར་ཡ་དེ་མར་གྱི་བཀའ་དྲིན་རེད། ད་ག་ནང་བཞིན་གྱི་སྔགས་ཟེར་ཡ་དེ་མྱུར་ལམ་པའི་ཚེ་གཅིག་ཟུང་འཇུག་གི་གོ་འཕང་ཐོབ་ཡས་ཀྱི་མན་ངག་ཟབ་ཟབ་པོ་དང་དེ་འདྲ་མཐོ་མཐོན་པོ་བརྩི་དུ་དགོས་ཡ་དེ་ཨ་ནི་ལྡོག་ཕྱོགས་ཀྱི་བོད་ཡིག་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ། འོ་ད་དེ་འདྲ་གི་ཅི་ཞིག་ལོན་པ་ཡིད་འོང་གི་བྱམས་པ་གི་བློ་དེ་གི་གི་ཐོག་ནས་ཨ་ནི་ཟབ་པ་བྱུང་བ་རེད་མ་གཏོགས་དེ་གི་ཕར་བཞག་ནས་ཨ་ནི་ཟབ་ཟབ་པོ་ཕར་བཞག་ནས་ཨ་ནི་ སྐྱེ་བ་ཕྱི་མ་ཡག་པོ་མ་བྱས་ན་ཨ་ནི་ཨོ་གཤིན་རྗེ་གཤེད་དང་བི་གེ་ད་རྣམ་པ་གཅིག་གི་ཨ་ནི་འདྲེ་ལ་སྐྱེ་འགྲོ་ཡ་འདྲ་བོ་དེ་འདྲ་འདུག་ག། གཟབ་གཟབ་མ་བྱས་ན། འོ་ད་དེ་འདྲ་ཡིན་པ་ཡིན་ཙང་ང་རྒྱལ་དེ་ཤུགས་བཅག་མ་ཐུབ་པ་ཡིན་ན། དེ་ལ་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དེ་ནས་བྱང་ཆུབ་ལམ་རིམ་ཟེར་མཁན་འདི་གས་ཨ་ནི་ང་རང་ཚོ་གི་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་ཡིན་གསུངས་རེད། སེམས་འདུལ་བའི་རིམ་པ། ང་རང་ཚོ་གི་སེམས་འདི་འདུལ་བ་གཅིག་ལ་ཡང་ཨ་ནི་བྱང་ཆུབ་ལམ་རིམ་འདི་ལྟ་བུ་ཞིག་ཉམས་སུ་བླངས་ནས་སེམས་འདི་འདུལ་མ་ཐུབ་པ་ཡིན་ན། འདུལ་ཐུབ་ཡ་རྩ་ནས་ཡོད་མ་རེད་ད། གྱོང་པོ་མར་གྱིས་འདུལ། དེ་གི་སྣུམ་གྱིས་འདུལ་རེད་དེ། ཨ་ནི་མར་གོ་མར་གྱིས་འདུལ་ཐུབ་མ་རེད། རེད་བ་ད། རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་། ཀོ་བ་གྱོང་པོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཁ་སྣུམ་བྱུགས་ནས་བས་མཉེ་གི་ཡིན་ན་མཉེན་པོ་ཆགས་ཐུབ་ཀྱི་རེད། དེ་ཡིན་ན་ཡང་མར་ཁོ་རང་བླུགས་བཞག་ས་གི་མར་གོ་དེ་མར་ག་ཅིག་བླུགས་ན་གྱོང་རུ་གྱོང་རུ་འགྲོ་ཡ་ཅིག་མ་གཏོགས་མར་གྱིས་འདུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་ན་ང་རང་ཚོ་ཨ་ནི་ཆོས་འབྲེལ་ཟེར་མཁན་དེ་གོ་སོང་ན། འོ་ད་སེམས་གྱོང་པོ་ག་ཚོད་ཡོད་ན་ཆོས་བྱས་ནས་ཕར་འདུལ་ཐུབ་ཀྱི་ཡོད་རེད་དེ། ཆོས་ལས་བྲལ་སོང་ན་སུ་གཅིག་གིས་འདུལ་མི་ཐུབ་པ་རེད། བྱང་ཆུབ་ལམ་རིམ་གྱིས་ཡང་འདུལ་མི་ཐུབ་པ་འདྲ་པོ། དེ་འདྲ་དེ་འདྲ་ཡིན་ཙང་ཆོས་འབྲེལ་ཆུ་གིས་མི་ཐུབ། མར་གོ་མར་གྱིས་མི་ཐུབ་ཟེར་ཡ་དེ་ག་རེ་ཡ་རེད་ཟེར་ན། བྱས་ཙང་ང་རང་ཚོ་ད་འདི་གི་དེ་སྣང་ཆུང་བྱས་ནས་རེད་བ་ད། ལམ་གྱི་རིམ་པའི་ཉམས་ལེན་དངོས་གནས་དྲང་གནས་ཀྱི་བས་ད་ལམ་གྱི་རྐང་གྲངས་དེ་རིམ་པས་ཕྱིན་ནས་ཉམས་ལེན་བྱས་ནས་རྟོགས་པ་སྐྱེ་གི་ཡོད་པས། དེ་ལ་ང་རང་ཚོ་གིས་དེ་ལས་སླ་པོ་རེད། དེ་ལས་སླ་པོ་རེད། དེ་གོ་མྱོང་། དེ་མཐོང་མྱོང་ཟེར་བྱས་ནས་སྣང་མེད་བྱས་ནས་བཞག་བཞག་དུས། ཨ་ནི་ང་རང་ཚོའི་སེམས་དེ་ག་དུས་ཡིན་ནའི་འགྱུར་བ་རྩ་ནས་འགྲོ་བསྡད་ཀྱི་མེད་མཁན་ཅིག། ལོ་གཅིག་སོང་ན་གཉིས་སོང་ན་10་སོང་ན་20་30་ག་ཚོད་སོང་ན་སེམས་དེ་ད་ག་རང་བསྡད་བསྡད་ཀྱི་ཟེར། ང་སྔོན་མ་མི་དེ་འདྲ་ཅིག་གིས་ལབ་མྱོང་། ལོ་60་70་ཟེར་ལས་ཅིག་མི་ཅིག་གིས་ག་རེ་ཡིན་ན་ཟེར་ང་སྐད་ཆ་དྲིས་སོང་། ག་རེ་ཡིན་ན་ཟེར་ན། ང་ལོ་60་70་སླེབས་ཚར་ནས་ད་དུང་ངའི་སེམས་དེ་སྔ་མ་ད་ག་རང་བསྡད་ནས་འགྱུར་བ་ཁྱོན་ནས་འགྲོ་མི་ཟེར་མཁན་དེ་རེད་དེ། ངས་དེ་འདྲ་ཐུག་མྱོང་དངོས་གནས། དེ་འདྲ་ཐུག་མྱོང་། དེ་འགྱུར་བ་འགྲོ་གི་མ་རེད། ཁོ་འགྱུར་བ་བཏང་ཡག་གི་དེ་ནས་མི་ངས་སོ་སོའི་གི་དེ་རེད་བ་ད། ཐབས་ཤེས་རྩ་བ་ཉིད་ནས་མ་བྱས་ནས་འགྱུར་བ་འགྲོ་ཐུབ་ཡག་ཁོ་རང་ཡོད་མ་རེད། ད་དུང་གྱོང་རུ་གྱོང་རུ་གྱོང་རུ་འགྲོ་གི་ཡོད་རེད། འོ་ད་དེ་སོགས་ལ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འདི་ད་དེ་ཡང་དེ་ནི་སྡུག་བསྔལ་འོ་རེད། ད་སྙིང་རྗེ་འོ་ད་སྐྱེ་བའི་ཚད་དེ་འདི་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཨ་མའི་བུ་ཤིན་ཏུ་གཅེས་པ་ནད་དྲག་པོ་ལྟ་བུའི་དེ་ནི་སྡུག་བསྔལ་ཅན་ཞིག་ལ་སེམས་པ་བཞིན། ཨ་མ་དེ་ག་འདྲ་ཅིག་སེམས་དགོས་རེད་ཟེར་ན། འོ་ད་ཉིན་མཚན་ཁོམ་པ་ཡོད་དུས་རང་གི་བུ་དེ་ཡི་ནད་དེ་ལས་ཐར་པ་དང་སྡུག་བསྔལ་དེ་ལས་ཐར་པ་ཅིག་ཅི་མ་རུང་བསམ་པའི་ཐོག་ནས། ལྟོ་ཟ་ཚེ་ཡིན་ན་འདྲ། གཏམ་བཤད་ཚེ་ཡིན་ན་འདྲ། ག་དུས་ཡིན་ན་དེ་ལྷང་ཡར་དྲན་འོང་ཡ་ཅིག། འོ་ད་དེ་ནང་ད་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་ན་སེམས་ཅན་ཐམས་ཅད་ལ་འོ་ད་དེ་ནི་སྙིང་རྗེ་སྐྱེ་བའི་ཚད་ཡིན་གསུངས་རེད། དེ་ཡང་སྡུག་བསྔལ་ལས་བྲལ་འདོད་ཙམ་གྱི་སྙིང་རྗེ་ནི་ཟེར་དུས་ད་གིན་ཡི་གོང་དུ་དཔེ་བཞག་པ་ནང་ལྟར་རེད། སྡུག་བསྔལ་དེ་ལས་བྲལ་ན་ཅི་མ་རུང་སྙམ་པ་ཅིག་དེ་ལྟར་ཏོག་ཙམ་ལས་སླ་ཡོད་པ་ཡིན་པ་རེད། ཉན་རང་དང་ཐུན་མོང་བའི་སྙིང་རྗེ་ཡིན་ལ། སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་བ་དེ་འཁོར་དུ་སྐྱེ་བའི་ལྷག་བསམ་གྱི་སེམས་དེ་ཡིན་པ་རེད། སྙིང་རྗེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྙིང་རྗེ་ཟེར་བ་དེ་རེད། སྙིང་རྗེ་ཆེན་པོ་ཟེར་བ་དེ་རེད། ད་སྙིང་རྗེ་ཙམ་པོ་བ་དང་སྙིང་རྗེ་ཆེན་པོ་ཟེར་ན། སྙིང་རྗེ་ཡིན་པས་ཕྱི་མ་འདི་སྐྱེད་པར་བྱེད། སྙིང་རྗེ་ཆེན་པོ་བསྒོམས་པའི་ཕན་ཡོན་ནི། ད་དེ་ནས་ནི་སྒོམ་རིམ་དང་པོ་ལས། འོ་ད། དེས་ན་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་ནོ་ཞེས་དང་། དབུ་མ་འཇུག་པ་ལས་ཀྱང་། འོ་ད་དེ་གི་དེ་གང་ཕྱིར་བརྩེ་བས་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་ར་ཡིས། ལོངས་སྤྱོད་མེད་ལ་རྨོངས་པར་བདག་གིས་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཞེས་སྔར་བཤད་པ་ལྟར་སྙིང་རྗེ་ནི་ཐོག་མར་ཡང་ནི་སྙིང་རྗེ་ཆེན་པོ་ལ་བསྟོད་པ་ཕུལ་ཡོད་རེད། འོ་ད་དེ་གི་རྒྱུ་མཚན་དེ་ནི་སྙིང་རྗེ་ཆེན་པོ་ལ་བསྟོད་པ་ཕུལ་དགོས་ཡི་རྒྱུ་མཚན་འོ་དེ་རེད། དབུ་མ་འཇུག་པ་ནང་ལ། འོ་ད་དེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཙང་ཨ་ནི་སྙིང་རྗེ་ཆེན་པོ་ལ་ཐོག་མར་བསྟོད་པ་བྱེད་ཡ་དེ་རྒྱུ་མཚན་དེ་ཡིན། སྔར་བཤད་པ་དང་སྙིང་རྗེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་སོ། སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དང་བདེ་བ་དང་ལྡན་འདོད་ཀྱི་བྱམས་པ་གཉིས་བྱམས་པར་མཚུངས་ཀྱང་སྤྱི་བྱེ་བྲག་ལྟ་བུའི་ཁྱད་པར་ཅུང་ཟད་ཡོད། ཡིད་འོང་གི་བྱམས་པ་ནི་མ་ཤེས་དྲིན་དྲན་དྲིན་གཟོ་གསུམ་གྱིས་དྲངས་པ་རེད། མ་ཤེས་པ་དང་དྲིན་གཟོ་བ་དང་དྲིན་གཟོ་དེ་ཡག་པོ་ཅིག་འདི་ནས་བསྒོམས་པ་ཡིན་ན། དེ་ལས་མྱོང་བ་ཐོན་པ་ཡིན་ན་ནི་དེ་ཡི་ནི་ཡིད་འོང་གི་བྱམས་པ་དེ་དྲངས་ཡོང་གི་ཡོད་རེད། དེ་ལས་སྐྱེ་ཡོང་གི་ཡོད་རེད། དྲངས་པ་ཡིན། དེས་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་པས་སྙིང་རྗེ་ཆེན་པོའི་སྔོན་དུ་ངེས་པར་འགྲོ་དགོས་རེད། ཡིད་འོང་གི་བྱམས་པ་ཟེར་མཁན་དེ། བདེ་བ་དང་འཕྲད་འདོད་ཀྱི་བི་གེ་ད་བྱམས་པ་དང་སྙིང་རྗེ་ལ་ཡུན་བརྟན་གོ་རིམ་ངེས་པ་མེད། བདེ་བ་དང་འཕྲད་འདོད་ཀྱི་བདེ་བ་དང་ལྡན་ན་ཅི་མ་རུང་སྙམ་པའི་དེ་ནི་བའི་བྱམས་པ། འོ་དེ་ཡང་ནི་སྙིང་རྗེ་དང་གོ་རིམ་ངེས་པ་མེད་པར་བྱེད། སྐྱོང་ཚུལ་མན་ངག་ལུགས་ལྟར་བྱས་ན། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་སྙིང་རྗེ་རྗེས་སུ་བསྒོམ། རེད་བ་ད། དེ་ནས་ལྷག་བསམ་ལ་འཇུག་པར་གསུངས་པས་མཚམས་དེར་བསྒོམ་པ་ཡིན་ཞིང་། ད་སྒོམ། དེ་ནས་དེ་ལྟ་བུའི་བྱམས་པ་དེ་བསྒོམ་པའི་མཚམས་དེ་ནས་མཚམས་དེ་འོ་ད་དེ་ནས་བསྒོམ་པ་ཡིན་ཞིང་། ལམ་རིམ་ཆེན་མོའི་ས་བཅད་ལྟར་ན། ལམ་རིམ་ཆེན་མོ་ནང་གི་ས་བཅད་ལྟར་ན་སྙིང་རྗེ་སྔོན་དུ་བ་དེ་ནི་སྙིང་རྗེ་སྔོན་དུ་བ་ཡིད་འོང་གི་བྱམས་པ་དང་སྦྲགས་ནས་ཅུང་ཟད་བསམ་དགོས་པར་གསུངས་པ་དེས་གསུངས་པས་དེ་ལྟར་བྱའོ། འོ་ད་གང་བདེར་བྱ་ཆོག་གི་ཡོད་པ་རེད་ད། འོ་དེ་བྱས་ད་དེ་ལམ་རིམ་ཆེན་མོ་གི་དེ་ནི་མན་ངག་བྱས། དེ་ལྟ་བུའི་རྩ་བ་ཆེན་པོ་དེ་ཨ་ནི་ལྷག་བསམ་དང་སེམས་བསྐྱེད་རིམ་གྱིས་འདྲེན་འོང་། རེད་བ་ད། ད་ཇི་བཞིན་བབས་པའི་ཡིད་འོང་གི་བྱམས་པ་དེ་ཡག་པོ་བསྒོམས་ན་དེ་ཨ་ནི་ལྷག་བསམ་དང་འོ་ད་གཉིས་སེམས་བསྐྱེད་གཉིས་པོ་དེ་ད་རིམ་གྱིས་མར་འདྲེན་ཡོང་གི་རེད། འོ་ད་དེ་ད་དེ་ཡིན་པ་ཡིན་ཙང་དྲུག་པ་ལྷག་བསམ་ཟེར་མཁན་དེ་ད་ལྷག་བསམ་བསྒོམ་པ་ནི། ཨ་ནི་ལྷག་པའི་བསམ་པ་ཞེས་པ། མ་ཡི་ཁུར་པོ་ཁུར་དེ་ནི་བུ་ལ་བབས་པ་བཞིན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཁུར་རང་གིས་ཁྱེར་ནས་སངས་རྒྱས་ཀྱི་ས་ལ་བདག་རང་གིས་འགོད་ཅེས་ཐག་བཅད་པ་ནི། ཉན་རང་ལས་ལྷག་པའི་བསམ་པ། ཉན་རང་ལ་དེ་ཚོ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཟེར་ཡག་གི་དེ་འདྲ་གི་ད་གཞན་ཕན་གྱི་བསམ་པ་བློ་ཤུགས་ཆེན་པོ་དེ་མེད་པ་ཡིན་ཙང་། འོ་ད་ལྷག་བསམ་ཟེར་ཡག་དེ་ལྷག་ཡག་དེ་འོ་དེ་ཚོ་ལས་ལྷག་པ་ཡོད། ཉན་རང་ལས་ལྷག་པའི་བསམ་པ་དེ། དཔེར་ན་མི་ཞིག་གཡང་དུ་ལྷུང་བ་མཐོང་བ་མ་བཟོད་ནས་དེ་འདོན་མཁན་བྱུང་ན་ཅི་མ་རུང་སྙམ་པ་ལྟ་བུ་ནི་བྱམས་པ། སྙིང་རྗེ་གཉེན་དང་མཚུངས་ཤིང་ཟེར་བ་ལ། མཚུངས་ཤིང་། དེ་ལྟར་མ་བཞག་པར་ཟེར་ད། དེ་ཙམ་བསམ་བློ་བཏང་པ་ཙམ་ལ་མ་ཡིན་པར་རང་གིས་འདོན་རྒྱུར་བློ་ཐག་བཅད་པ་ནི་ལྷག་པའི་བསམ་དང་འདྲ་བས། ལྷག་པའི་བསམ་པ་ཟེར་དེ་རེད། ད་གལ་ཏེ་དེ་དང་བྲལ་ན་ཅི་མ་རུང་སྙམ་པ་ཅིག་མ་གཏོགས་དེ་དང་བྲལ་བ་བདག་གིས་བྱ་གི་ཟེར་བ་མེད་པ་ཡིན་ཙང་དེ་ལས་ལྷག་པ་དེ་ལྟར་བྲལ་བ་དེ་བདག་གིས་བྱེད་ཀྱི་ཡིན་བསམ་པའི་ཁུར་དུ་གྱུར་པའི་འོ་ད་བློ་དེ་བསམ་བློ་བཏང་པ་ཡིན་ཙང་ལྷག་བསམ་ཟེར་བ་དེ་རེད། ལྷག་པའི་བསམ་པ་དང་འདྲ། སྤྱིར་བྱམས་པ་དང་སྙིང་རྗེ་ཙམ་ཉན་རང་ལ་ཡོད་ཀྱང་། འོ་རེད་བ་ད་བྱམས་པ་དང་སྙིང་རྗེ་ཙམ་ཞིག་ཨ་ནི་ཉན་རང་ལ་ཡོད། ཉན་ཐོས་དང་རང་རྒྱལ་ལ་ཡོད་རེད་དེ་ལྷག་བསམ་དེ་འདྲ་ཉན་རང་ལ་མེད། ཉན་རང་མེད། ལྷག་བསམ་འདི་དང་དྲིན་གཟོའི་སྐབས་ཀྱི་ཁུར་ཁྱེར་མ་ནི་དཔེར་ན། ཚོང་པས་ནོར་རྫས་ཉོ་བར་བརྩམས་པ་དང་། ཚོང་ཐག་བཅད་པ་བཞིན་གྱི་བློ་ཐག་བཅད་པ་དང་། མ་བཅད་པའི་ཁྱད་པར་ཡིན་ཞེས་དམ་པ་རྣམས་ཀྱི་མན་ངག་ཡིན་ནོ། ད་ཚོང་པ་ལ་དཔེ་བཞག་པ་ཡིན་ན། ཨ་ནི་ཚོང་པ་ཚོ་གིས་ད་ནོར་རྫས་གང་ཡིན་པ་ཅ་ལག་དེ་ད་ཉོ་ཡ་གི་གྲ་སྒྲིག་བྱེད་པ་བྱེད་པ་དང་། གྲ་སྒྲིག་བྱེད་པ་དེ་དང་། ད་གྲ་སྒྲིག་བྱེད་པ་ཙམ་དུ་མ་ཟད་པའི་ད་ཉོ་ཡ་གི་ཐག་བཅད་ནས་བའི་གི་བློས་བའི་ཐག་བཅད་ནས་ད་ཉོ་གི་ཡིན་བསམ་པའི་བློ་ཐག་བཅད་པ། འོ་དེ་གི་ཨ་ནི་དཔེ་དེ་ནང་ལྟར་གི་ཨ་ནི་ཁྱད་པར་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། དེས་ན་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ད་མར་སྒོམ་ཡོང་དུས་གང་ལ། དེ་ཡང་དེ་ནི་མཛའ་བོའི་བུ་མོའི་གཏམ་རྒྱུད་སོགས་ལྟར། སྔོན་བདག་ཅག་གི་སྟོན་པ་བཅོམ་ལྡན་འདས། དེ་ནི་སྐྱེས་རབས་དུ་མར་རང་ཡལ་བར་དོར་གཞན་གཅེས་པར་བཟུང་སྟེ། མ་རྒན་སེམས་ཅན་རྣམས་སྒྲོལ་བར་ཐུགས་དམ་བཅས་པ་ལྟར། ད་སོ་སོ་ཡང་བསམ་བློ་བཏང་ནས་སྒོམ་དུས་གང་ལ་འདི་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། བསམ་བློ་བཏང་ཡག་གི་ཆེད་དུ་རེད། དེ་འདྲ་ཡིན་ཙང་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཨ་ནི་སྤྱི་བོར་བླ་མ་ལ་ཡ་བླ་མ་ལྷག་པའི་ལྷ་དེ་སྒོམ། སྒོམ་བཞིན་པའི་ངང་ནས་ཨ་ནི་སེམས་དེ་མར་ལྷོད་ལྷོད་བྱས་ནས་མར་དེད་ནས་ཨ་ནི་བསམ་བློ་བཏང་ཡོང་དུས་སྔོན་དེ་ནི་བས་ད་ཁ་སང་དེ་ག་ཉིན་ལོ་རྒྱུས་མང་པོ་ཕྱིན་པ་རེད། ད་ནང་བཞིན་གྱི་མདོ་མཛངས་བླུན་ལ་སོགས་པ་དང་ལས་བརྒྱ་པ་ལ་སོགས་པ་དེ་འདྲའི་གི་ནང་ལོགས་ལ་ད་སངས་རྒྱས་ཀྱི་སྐྱེས་རབས་དེ་འདྲ་མང་པོ་ཡོད་རེད། དེ་དང་དེ་འདྲ་ཡིན་ཙང་མཛའ་བོའི་བུ་མོའི་གཏམ་རྒྱུད་སོགས་ལྟར་སྔོན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ཨ་ནི་སྐྱེས་རབས་དུ་མར་ལ་ཡང་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡང་རང་ཡལ་བར་དོར་ནས་གཞན་བི་གི་ད་གཅེས་པར་བཟུང་སྟེ་དེ་འདྲའི་གི་ད་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབས་ནས་མ་རྒན་སེམས་ཅན་རྣམས་སྒྲོལ་བར་ཟེར་ད་མཐར་ཨ་ནི་སེམས་ཅན་ཐམས་ཅད་པའི་ཐར་པའི་ས་ལ་ཡང་སྒྲོལ་བར་ཐུགས་དམ་བཅས་པ་ལྟར། དེ་ལྟ་བུའི་སེམས་ཅན་ཐམས་ཅད་བདག་གིས་རང་གཅིག་པུས་སྒྲོལ་བར་བྱེད་ཀྱི་ཡིན་སྙམ་པའི་ཨ་ནི་ཐུགས་དམ་བཅས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབས་ནས་ཡོད་རེད་བ། འོ་ད། སྔོན་བྱོན་སྟོན་པའི་རྣམ་ཐར་དེ་དེ་ནི་བའི་རྗེས་འཇུག་སློབ་མ་ཚོ་གིས་ཉམས་ལེན་བྱེད་དགོས་པ་ཡིན་ཙང་དཔེ་དེ་གའི་ཡར་ཁ་མིག་ཡར་ལྟ་བྱས་ཏེ་དགོས་རེད། ཁ་མིག་ཡར་ལྟ་བྱས་ཏེ། བདག་གིས་ཀྱང་ད་ངས་ཡང་དེ་ནི་སྟོན་པ་ཐུགས་རྗེ་ཅན་དེ་ཡི་མཛད་པ་བཟང་པོའི་རྣམ་ཐར་རྗེས་སུ་ཞུགས་ཏེ་དྲིན་ཅན་ཡང་མ་རྒན་རྣམས་ལ་དེ་ནས་ལས་ཉོན་གྱི་དབང་མེད་དུ་དེ་ནས་བཅིངས་ཏེ་སྡུག་བསྔལ་གྱི་རྒྱུན་དུ་མནར་བའི་གི་ཉམ་ཐག་འདི་རྣམས་བདག་གིས་མི་སྒྲོལ་ན་སུས་སྒྲོལ། མ་དྲིན་ཅན་འདི་རྣམས་འཁོར་བའི་རྒྱ་མཚོར་ལྷུང་ནས་སྡུག་བསྔལ་བཟོད་གླགས་མེད་པ་མྱོང་བར་མཐོང་བཞིན་དུ་ཡལ་བར་བོར་ན་ནི་བདག་ཁྲེལ་མེད་དུ་འགྱུར་ཞིང་། རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་ངོ་ཡང་གནོང་ལ། བདག་ཐེག་པ་ཆེན་པོ་ལ་སློབ་པར་འདོད་པའང་མིང་ཙམ་དུ་འགྱུར་བས་ན། རང་གིས་རང་ལ་དེ་ནི་འཁང་ར་བྱས་ནས་བསམ་བློ་བཏང་། ཁ་ཏ་བྱས་ནས། མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བདག་གིས་བྱའོ། བདེ་བ་དང་བདེ་བའི་རྒྱུ་དང་འཕྲད་པ་ཞིག་བདག་གིས་བྱའོ། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ་ཞིག་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་དེ་ནི་བསམས་ཏེ་ཁུར་ཁྱེར་བའི་བློ་བསྐྱེད་པར་བྱའོ། འོ་ད་དེ་འདྲ་ཡོད་དེ་ནི་སྤྱི་བོར་བླ་མ་ལྷ་སྒོམ་བཞིན་པའི་ངང་ནས་གསོལ་བ་དེ་ལྟར་བཏབ་ནས། འོ་ད་སྔོན་བྱོན་སྟོན་པའི་རྣམ་ཐར་དེ་ཚོ་ཡང་རྗེས་སུ་དྲན། དེའི་མཇུག་གི་དེ་ནི་བས་སྟོན་པའི་རྗེས་ལ་ཡང་ཡིན་ན་ཡང་ད། འོ་ད་བསྟན་པའི་གཏད་རབས་བདུན་ལ་སོགས་པ་རྒྱ་གར་གྱི་གྲུབ་ཆེན་མང་པོ་འདུག་བ། ད་ནང་བཞིན་གྱི་དེ་ནས་མར་ཕྱིན་ནས་དེ་ནས་རྒྱ་བོད་ཀྱི་དེ་ནས་མཁས་པ་བླ་མ་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་མར་བསམ་བློ་བཏང་ནས་དེ་གའི་ཐམས་ཅད་ཀྱི་ལམ་འདི་ལ་ཉམས་ལེན་བྱས་ནས། ཨ་ནི་གྲུབ་ཆེན་གོ་འཕང་ཐོབ། གྲུབ་པའི་གོ་འཕང་མཐོ་པོ་ཞིག་པའི་ཤ་སྟག་རེད། དེ་གའི་ཐམས་ཅད་དེ་ནི་བས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་འདི་ལ་ཞུགས་ནས། འོ་ད་དེ་ནི་གྲུབ་པ་ཐོབ་པའི་ཤ་སྟག་རེད། ང་ཡང་དེ་ནི་ཁ་མིག་ཡར་ལྟ་བྱས་ནས་དེ་ལྟ་བུའི་གི་དེ་ནི་རྗེས་སུ་འཇུག་ནས། འོ་ད་རྣམ་ཐར་དེ་ལ་སློབ་ཀྱི་ཡིན་སྙམ་པའི་ཐོག་ནས་ཉམས་ལེན་བྱས་ན། ཨ་ནི་གཅིག་གི་སོ་སོའི་བློ་ལ་སེམས་ཤུགས་སྐྱེ་ཡ་དང་། འོ་ད་བྱིན་རླབས་འཇུག་ཡ་དང་། ད་ག་ནང་བཞིན་གྱི་དེ་ནི་ལམ་ལ་བས་ནི་ག་རེ་ཟེར་དགོས་རེད། ལམ་མ་ནོར་བ་དང་། འོ་ད་དེ་འདྲའི་ཡོང་ཡ་གི་ཁྱད་པར་ཞེ་དྲག་ཡོད་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དཔེ་ལྟ་ས་དེ་དཔེ་ཡག་ལྟ་དགོས་ཀྱི་ཡོད་རེད། དཔེ་ཡ་རབས་ལ་ཡག་ལྟ་དགོས་རེད། དཔེ་མ་རབས་དེ་འདྲ་ལ་ཡང་ལྟ་རྒྱུ་ཡོད་མ་རེད། ཁོས་ཡང་འདི་འདྲ་བྱེད་འདུག་གལ་ཡོད་ས་མ་རེད། ཡང་ངས་དེ་འདྲ་བྱས་ན་ག་རེ་ཡོད་རེད་བསམ་པ་འདྲ་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། འོ་ད་དེ་གི་དེ་ནས་པའི་ལྷག་བསམ་ཟེར་མཁན་དེ་ད་སྒོམ་སྟངས་ནས་བསྐྱེད་སྡོམ་བྱེད། ད་བདུན་པ་དེ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་བདུན་པ་དེ་ནི་སེམས་བསྐྱེད་ཟེར། ད་འབྲས་བུ། འོ་ད་གོང་གི་དེ་ནི་བློ་དེ་དག་སྦྱངས་པ་ལ་བརྟེན་ནས་ཨ་ནི་འབྲས་བུ། འོ་ན་བྱང་ཆུབ་ཀྱི་སེམས་ཟེར། དེ་ལྟར་ན་དེ་ནི་ཁུར་ཁྱེར་བ་ན། རང་ལ་ད་ལྟ། དེ་ནི་དེ་འདྲ་བའི་གི་ད་འདོད་པ་ཨེ་ཡོད་བརྟག་པ་ན། ད་ས་མཚམས་འདོད་པ་སླེབས་ཡོང་དུས་ད་ཁས་ལེན་མང་པོ་ཅིག་བྱས་ནས་ཡོད་རེད་པ། ཁས་ལེན་མང་པོ་ཅིག་བྱས་ནས་ད་དོགས་འདྲི་མང་པོ་ཅིག་སོ་སོ་ཁེལ་ནས་ཡོད་པ་ཡིན་ཙང་། ད་དེ་འདྲའི་གི་ཨ་ནི་ཁས་ལེན་དམ་བཅའ་དེ་འདྲ་བྱས་པ་རེད་དེ། ཨ་ནི་ང་ལ་དེ་ལྟ་བུའི་ཅིག་ནུས་པ་ཨེ་ཡོད་བསམ་བློ་བཏང་ནས་ཡོང་དུས། ད་ད་ལྟ་རང་ལ་དེ་ནི་སེམས་ཅན་ཐམས་ཅད་ད་ཐར་པའི་ལམ་ལ་འདྲེན་ཡག་གི་ནུས་པ་ཕར་ཙམ་བཞག་ནས། རང་ཉིད་རང་གི་དེ་ནི་ངོ་མི་ཤེས་པའི་ཚོད་ཙམ་ཞིག་གི་བོད་སྐད་ད་ཁ་སྟབས་འདི་ལས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་དེ་ལྟ་བུ་ཅིག་དེ་ནི་སེམས་ཅན་ཐམས་ཅད་མར་འདྲེན་ཐུབ་ཡག་གི་ད་སྐྱེས་བུ་གང་ཟག་ག་འདྲ་ཅིག་གི་ཐོག་ནས་ཡོང་དགོས་འདུག་བསམ་ཡོང་དུས། ད་ལྟ་རང་ལ་ནི་དེ་ནི་སེམས་ཅན་ཐམས་ཅད་ལྟ་ཞོག་སེམས་ཅན་གཅིག་གི་དོན་བྱེད་པའི་ནུས་པའང་མེད། འོན་ཀྱང་དོན་བྱེད་ནུས་མཁན་ཞིག་བཙལ་ནས་དེ་ཡི་གོ་འཕང་ཐོབ་པ་ཨེ་ནུས་བལྟ་དགོས་པས། རེ་ཞིག་འཇིག་རྟེན་འདིར། ད་འཇིག་རྟེན་འདི་ལ་ང་རང་ཚོ་སྐད་གྲགས་ཆེ་བ་དང་། འོ་ད་དེ་ག་རེ་ཡོད་རེད་ཟེར་ན། ཚངས་པ་དང་བརྒྱ་བྱིན་སོགས་ཀྱིས་ནི་སེམས་ཅན་གྱི་དོན་ཆ་ཙམ་ཡང་མི་ནུས་ཤིང་ཟེར་བ། ཆ་ཙམ་ཡང་སྒྲུབ་མི་ནུས། ཉན་རང་དགྲ་བཅོམ་པ་ཟེར་བའི་གི་ད་སྡུག་བསྔལ་ལ་ཁ་གཏད་བཅག་ནས་སྡུག་བསྔལ་སྤངས་པའི་སྤངས་པ་ཐོབ་ནས་དགྲ་བཅོམ་པའི་གོ་འཕང་ཞིག་ཐོབ་ཡོད་རེད་དེ། འོ་དེ་དགྲ་བཅོམ་པ་ཡང་དེ་ནི་འཆིང་བ་ཐམས་ཅད་ལས་མ་གྲོལ་བ་རེད། འཆིང་བ་ཐམས་ཅད་ལས་གྲོལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་གྱི་དོན་ཡང་དེ་ལྟ་བུ་ཞིག་ལས་ཉི་ཚེ་བ་ཞིག་ལས་ནི་ཆ་ཚང་བ་ཅིག་སྒྲུབ་ནུས་པ་དེ་མི་འདུག་བྱང་སེམས་ས་དང་པོ་བ་ཟེར་ནི་འདི་ནི་རེད་པ་དང་། ས་དང་པོ་ཐོབ་ནས་པའི་གི་ད་དངོས་གནས་དྲང་གནས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་ནས། ད་ནང་བཞིན་གྱི་དེ་ནི་སངས་རྒྱས་ཀྱི་ཞིང་མང་པོ་ལ་ཕར་ཕེབས་ནས་དེ་ནི་སངས་རྒྱས་གྲངས་མེད་པའི་ཨ་ནི་ཆོས་ཞུ་ཡ་དང་དེ་འདྲའི་གི་ཐོག་ནས་རྟོགས་པ་འཕེལ་ཡོད་རེད་དེ། དེ་ལྟ་བུའི་སེམས་ཅན་གྱི་དོན་མཛད་པ་ཤིན་ཏུ་རྒྱ་ཆེ་ཡང་། དེའི་སྐྱེ་བ་གཅིག་ཐོག་གི་བྱང་སེམས་ཀྱི་སེམས་ཅན་གྱི་དོན་མཛད་པའི་ཆ་ཙམ་ཡང་མི་བསྐྲུན་ལ། དེས་ཀྱང་བྱང་སེམས་སྲིད་པ་ཐ་མ་པ་བྱང་ཆུབ་ཀྱི་ཤིང་དྲུང་གི་གནས་སྐབས་ཀྱི་དེ་ནི་ཉིན་གཅིག་གི་སེམས་ཅན་གྱི་དོན་གྱི་ཆ་ཤས་ཙམ་ཡང་སྒྲུབ་མི་ནུས། བྱང་ཆུབ་ཀྱི་ཤིང་དྲུང་གི་དེ་ནི་སེམས་དཔའི་སེམས་ཅན་གྱི་དོན་འབྱུང་བ་དེ་ནི་སངས་རྒྱས་ཀྱི་དཔེར་ཡང་མི་བཟོད་པ་ནམ་མཁའ་དང་ལག་མཐིལ་ཙམ་གྱི་ཁྱད་ཡོད་པས། དེ་ན་སེམས་ཅན་གྱི་ཁམས་དང་བསམ་པ་དང་ད་རེད་པ་དང་། དེ་ནས་རྒྱུད་ཚོད་དང་མཐུན་པ་གཞན་དོན་འབད་མེད་ལྷུན་གྱིས་གྲུབ་པ་འགྲན་ཟླ་མེད་པ་ནི་ག་རེ་ཡོད་རེད་ཟེར་ན་སངས་རྒྱས་ཉིད་ཡིན་པས། ད་དེ་རེད། སེམས་ཅན་གྱི་དེ་ནི་དོན་བྱེད་པ་ལ་འོ་ད་འགྲན་ཟླ་ཟླ་ཐམས་ཅད་དུ་བྲལ་བ་དེ་ནི་དེ་ཡིན། འོ་ད་དེ་ནི་གཞན་དོན་འབད་མེད་ལྷུན་གྲུབ་ཟེར་མཁན་དེ་འོ་ཡོང་ཐུབ་ཡ་དེ་སངས་རྒྱས་ཀྱི་གོ་འཕང་ཉག་གཅིག་ཏུ་བསམ་པ་བྱས་ནས་འོ་དོ་ཟེར་ནས་བཙན་ར་བ་ཞིག་ཡག་ཅིག་སངས་རྒྱས་ཉིད་ཡིན་ཞིང་། སངས་རྒྱས་ཁོང་གི་སྐུ་ཡི་ཡོན་ཏན་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80དང་ལྡན་པ། སེམས་ཅན་ཐམས་ཅད་ཀྱི་དབང་པོ་དང་འཚམས་པ་སྐུ་ཡི་བཀོད་པ་སྟོན་ནུས་པ། གསུང་གི་དེ་ནི་ཡོན་ཏན་འབད་རྩོལ་མེད་པ་ཟེར་ད། འབད་རྩོལ་མེད་པ་ཡན་ལག་64དང་ལྡན་པ། སེམས་ཅན་ཐམས་ཅད་ཀྱི་དུས་གཅིག་ཏུ་འགྲོ་བ་མི་འདྲ་བ་རེ་རེ་དྲིས་ཀྱང་སེམས་ཅན་གྱི་སྐད་ཅིག་གཅིག་དང་ལྡན་པའི་ད་རེད་པ་ད། གཅིག་དང་ལྡན་པའི་ཤེས་རབ་ཀྱིས་བཟུང་ནས། ཨ་ནི་གསུང་གཅིག་གིས་འགྲོ་བ་ཐམས་ཅད་ཀྱི་ལན་མཛད་ནུས་པ། མཛད་ནུས་ཅིང་། དེ་རྣམས་ཀྱིས་ཀྱང་རང་རང་གི་སྐད་དུ་གོ་བར་འགྱུར་བའི་ཆོས་སྟོན་ནུས་པ། འོ་དེ་སངས་རྒྱས་ཁོ་ན་ལས་མ་གཏོགས་མེད། ཐུགས་ཀྱི་ཡོན་ཏན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་མངོན་སུམ་དུ་མཁྱེན་པ་དེ་ཡང་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་འགྱུ་བ་ཕྲ་མོ་ཚུན་ཆད་ཀྱང་དུས་གཅིག་ཏུ་གསལ་བར་གཟིགས་ནུས་པ་དེ་སངས་རྒྱས་ལས་མ་གཏོགས་མི་འདུག། སེམས་ཅན་ཐམས་ཅད་ལ་དེ་ནི་མ་བུ་གཅིག་པ་ལ་བརྩེ་བ་ལྟར་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ནས། འདུལ་བའི་དུས་ལ་སྐད་ཅིག་ཀྱང་མི་འདའ་བ། སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18་དང་ལྡན་པ། ཕྲིན་ལས་འབད་མེད་ལྷུན་གྱིས་གྲུབ་ཅིང་སྐུ་གསུང་ཐུགས་ཀྱི་དེ་ནི་འོད་ཟེར་རེ་རེ་ཙམ་སྤྲོས་པས་དེ་ཀྱང་དེ་ནི་སེམས་ཅན་དཔག་ཏུ་མེད་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་དེ་ནི་འགོད་ནུས་པ་ལ་སོགས་པ། མདོར་ན་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན་ཞིང་སྐྱོན་གྱི་རིགས་མཐའ་དག་དང་ཐམས་ཅད་དང་དེ་ནི་བྲལ་བ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཡིན་འདུག་སྙམ་དུ་བསམ་ལ་ཟེར་བ་དེ་བར་དུ་བསམ་བློ་བཏང་ནས་འགྲོ་དགོས་ཀྱི་ཡོད། དེའི་གོ་འཕང་ཐོབ་འདོད་དང་། ད་དེ་ལྟ་བུའི་གོ་འཕང་ཅིག་ད་ཐོབ་པ་བྱེད་ཀྱི་ཡིན། ཐོབ་པ་ཤོག་བསམ་པ་ཅིག་དགོས་པ་རེད། ཐོབ་འདོད་དང་གཞན་དོན་བྱེད་པ་ལ་རྣམ་མཁྱེན་ཐོབ་པ་མེད་མི་རུང་དུ་ངེས་པ་སྐྱེས་ཏེ། གཞན་དོན་དུ་རྫོགས་བྱང་དོན་གཉེར་གྱི་བློ་སྐྱེས་ཟེར་བ་ད་དེ་རེད། ད་རྫོགས་བྱང་དོན་གཉེར་གྱི་བློ་སྐྱེས། ད་བྱང་ཆུབ་ཀྱི་སེམས་ཟེར་དེ་རེད། གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་བློ་སྐྱེ་ཡོང་བ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་རེད། བྱང་ཆུབ་ཀྱི་སེམས་དེ་སོང་ང་། འོ་ན། འདི་དག་ལས་བཏང་སྙོམས་མ་ཤེས་དྲིན་དྲན་དྲིན་གཟོ་རྣམས་ཀྱིས་གཞན་དོན་དོན་གཉེར་གྱི་བློ་སྐྱེ་བའི་གཞི་གྲུབ་པ་ཡིན་ལ། སྐྱེ་སྟངས་འདི། བྱམས་པ་དང་སྙིང་རྗེ་དང་ལྷག་བསམ་གསུམ་ནི་གཞན་དོན་དོན་གཉེར་བློ་སྐྱེ་བར་དངོས་ཡིན་པས། དེས་ན་རྫོགས་བྱང་ཐོབ་འདོད་སྐྱེས་པས་ན། རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་གསུངས་པ་ལྟར་མཚན་ཉིད་ཡོངས་སུ་རྫོགས་པའི་སེམས་བསྐྱེད་ལ། སེམས་བསྐྱེད་ལ་ནི་གཞན་དོན་ལ་དེ་ནི་དགོས་པ་མཐོང་བ་ཙམ་གྱིས་དྲངས་པའི་སངས་རྒྱས་ཐོབ་འདོད་ཙམ་གྱིས་མི་ཆོག་པར། རང་ཉིད་སྤངས་རྟོགས་ཕུན་སུམ་ཚོགས་པའི་དོན་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀ་མེད་དུ་མཐོང་ནས་དེ་ཐོབ་འདོད་དང་། དེ་ཡང་རང་ཁོ་ནའི་དོན་མིན་པར་སྔར་བྱམས་པ་དང་སྙིང་རྗེ་ལྷག་བསམ་རྣམས་ཀྱི་སྐབས་གཞན་དོན་དོན་གཉེར་གྱི་བློ་ཇི་ལྟར་སྐྱེས་པ་ལྟར་གཞན་དོན་དུ་ཡང་རྫོགས་བྱང་ཐོབ་འདོད་ཀྱི་བསམ་པ་ཞིག་སྐྱེ་དགོས་ཟེར། ད་དེ་བྱང་ཆུབ་ཀྱི་སེམས་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་འོ་དེ་ལྟ་བུ་བྱས་ནས་ཨ་ནི་བྱང་ཆུབ་སེམས་སྐྱེ་གི་ཡོད་རེད། དེ་འདྲའི་སྐྱེས་པས་ཨ་ནི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་དེ་རེད། ད་བྱང་ཆུབ་སེམས་དཔའ་ཟེར་བྱེད་ཆོག་ཆོག་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་མཁན་གྱི་ད་མ་གཞི་ནས་སོང་ནས་འོ་ནི་བློ་དེ་གའི་དེ་བས་མྱོང་བ་བས་རབ་ཏུ་ཕར་ཐོན་ནས་འོ་ད་ཚད་ལོངས་པ་ཅིག་གི་ཐོག་ནས་འོ་ད་གཞན་དོན་དོན་གཉེར་གྱི་དེ་ནི་བས་ད་བློ། འོ་ད་དེ་འདྲའི་གི་དེ་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་འདྲའི་གི་མཚུངས་ལྡན་དུ་གྱུར་པའི་གི་འོ་ད་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་འདུན་པ་གཉིས་ལྡན་གྱི་འོ་ད་བྱང་ཆུབ་ཀྱི་སེམས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་ད་གསུངས་པ་ནང་ལྟར་གྱི་དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་དེ་ལ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཏེ་ད་བྱང་ཆུབ་སེམས་དཔའ་ཟེར། དེ་ལྟར་བསྒོམས་པས་ད་དེ་ལྟར་བསྒོམས་ཀྱང་ཐོབ་ཨེ་ནུས་སྙམ་ན་རེད་པ། ད་དེ་རིམ་པ་མང་པོ་ཅིག་འདུག་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་འདྲ་ཞིག་ད་ངས་བསྒོམས་པ་ཡིན་ན་དེ་འདྲ་བསྒོམ་ཨ་ཐུབ་སྐྱེ་ཨ་ཐུབ་བསམ་པ་བྱུང་ན་དེ་ངེས་པར་དུ་ཐོབ་ནུས་ཏེ། བྱང་ཆུབ་ཀྱི་སེམས་དེ་སྐྱེས་པའི་དུས་ད་རེས་ལས་ལྷག་པ་མེད། བྱང་ཆུབ་སེམས་སྐྱེས་པའི་དུས་ད་རེས་ལས་ལྷག་པ་མེད། བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་ནས་ལུས་རྟེན་འདི་ལ་སྒྲུབ་ཆོག་པའི་གི་དལ་འབྱོར་གྱི་རྟེན་བཟང་པོ་ཐོབ། ཆོས་ནི་སྤྱིར་སངས་རྒྱས་ཀྱི་བསྟན་པ། དེའི་ནང་ནས་ཐེག་པ་ཆེན་པོའི་ཆོས། ལྷག་པར་ཚེ་གཅིག་ལ་འཚང་རྒྱ་བར་ནུས་པའི་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དང་མཇལ། ཡང་སྒོས་ཁྱད་པར་འཇམ་མགོན་ཙོང་ཁ་པ་ཆེན་པོའི་སྙན་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དང་མཇལ་ཞིང་། སྙན་བརྒྱུད་ཀྱི་བསྟན་པ་འདི་ལ་མི་ལོ་12་ཙམ་ལ་འཚང་རྒྱ་བར་ནུས་ཤིང་། དེ་ལས་ཀྱང་ཆེས་མྱུར་བ་ལོ་གསུམ་ཕྱོགས་གསུམ་ཙམ་ལའང་དེ་ནི་ཟུང་འཇུག་གི་གོ་འཕང་ཐོབ་པ་མང་པོ་བྱུང་བ། སྔར་རྒྱལ་བ་དབེན་ས་པ་ཡབ་སྲས་སོགས་དམ་པ་གོང་མ་དུ་མའི་རྣམ་ཐར་དག་ཡིན། རྒྱལ་བ་དབེན་ས་པ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་སོགས་པ་དེ་ཚོ་དེ་ཚེ་གཅིག་ཟུང་འཇུག་ལ་གོ་འཕང་ཐོབ་པ་དེ་རེད། ཚེ་གཅིག་ཟུང་འཇུག་ལམ་དེ་ལ་བརྟེན་ནས་དབེན་ས་སྙན་བརྒྱུད་དང་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་འོ་ད་དེ་ལ་བསླབ་པ་ལ་བརྟེན་ནས་འདི་མན་ངག་ལ་བརྟེན་ནས་དེ་འདི་སངས་རྒྱས་ཚེ་གཅིག་ཟུང་འཇུག་གོ་འཕང་གྲུབ་པའི་ཤ་སྟག་རེད། དེ་འདྲ་ཡིན་ཙང་དེ་ཚོ་དེ་ལ་ཁ་མིག་ཡར་ལྟ་བྱེད་ཡོང་དུས་ངས་ཅིག་སྦྱངས་ནས་དངོས་གནས་དྲང་གནས་ཀྱི་ཡག་པོ་བྱུང་ན་སྐྱེ་མི་ཐུབ་པ་མི་འདུག་བསམ་པ་ཅིག་འོ་ད་སྐྱེ་ཐུབ་ཀྱི་ཡོད་པ་དང་ཐུབ་པའི་ཁུངས་འདྲ་པོ་དེ་འོ་དེ་ཚོ་རེད། དེས་ན་ཨ་ནི་སྔོན་གྱི་རྗེ་མི་ལ་དང་རྒྱལ་བ་དབེན་ས་པ་རྣམས་ཀྱིས་ཐོབ་པའི་ལུས་ཀྱང་རང་གི་ལུས་རྟེན་འདི་དང་གཅིག་མཚུངས་རེད། ལུས་རྟེན་གྱི་ཆ་ནས་ཁྱད་པར་ག་གེ་ཞིག་མི་འདུག་ཨང་། ཁོ་རང་རྣམ་པ་ཚོ་གིས་ཐོབ་ཡ་དང་ང་རང་ཚོ་གིས་ཐོབ་བསྡད་ཡོད་པའི་ལུས་རྟེན་ལ་ཁྱད་པར་ཅི་ཡང་མེད་དེ་གལ་ཆེ་བ་རེད་པ་དང་། དེ་འདྲ་ཡིན་པ་ཡིན་ན་ཡང་མཐུན་རྐྱེན་གྱི་ཆ་ནས་ཡིན་ན་ཡང་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཡང་དེ་ལས་ཀྱང་ང་རང་ཚོ་མཐུན་རྐྱེན་བཟང་བ། ང་རང་ཚོ་སྟོབས་འབྱོར་ཆེ་བ། འདི་ཆོས་ཆེ་ཡ་ལེ། ང་རང་ཚོ་སྟོབས་འབྱོར་ཆེ་འགྲོ་བ་རྗེ་བཙུན་མི་ལ་རས་དེ་ནི་ཟ་ཕོ་ཟ་ཐུག་ཅིག་མ་གཏོགས་བཞེས་ཡ་མི་འདུག་ཨ། ད། ང་རང་ཚོ་ལ་ད་ད་རེས་ཡིན་ན་ད་རྒྱགས་ཚིག་ཟ་ཡ་དེ་བས་ཉལ་ནས་ཟ་ཡ་ཡིན་རྒྱུ་ལངས་ནས་ཟ་ཡ་ཡིན་རྒྱུ་འོ་ད་བས་མཐུན་རྐྱེན་ཚང་མ་དེ་ནི་བས་ཕལ་ཆེར་དྲན་པ་ཙམ་ནས་སླེབས་དེ་ཉིད་སོ་རེད་ད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལས་ཀྱང་ང་རང་ཚོ་འདི་བཟང་བ་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་མཚུངས་ལས་འདི་ལས་ལྷག་པ་ཞིག་ཅང་གཞན་ཡོད་མ་རེད་མེད། དེས་ན་རང་ལ་ད་རེས་ལས། དེ་ནི་ད་རེས་དེ་ནི་ད་རེས་ལས་དེ་ནི་དུས་བཟང་བ་སྔོན་ཆད་རྙེད་མ་མྱོང་བ་ལྟ་བུ། འོ་ད་རྟེན་འདི་ནི་དལ་འབྱོར་ཁྱད་པར་ཅན་འདི་ལྟ་བུ་ཐོབ་ནས་ཀྱང་ད་ལྟ་ཆོས་མི་བྱེད་ན་ཟེར་ད་རེད་བ་ད། བྱས་ཙང་ང་རང་ཚོ་ལ་འདི་ལྟ་བུ་ཞིག་ཐོབ་ཡོད་ཀྱང་ཐོབ་པ་ཡིན་ཙང་ཨ་ནི་ཆོས་བྱེད་ཀྱི་ཡོད་མ་རེད་ད་འདི་རེད། འདི་ཅིག་མ་ཐོབ་ལ་བྱས་ན་ཨ་ནི་རེད་བ་ད་སྐྱོ་སི་སི་འདྲ་པོ་ཅིག་གི་ཡོད་ན་ད་ཆོས་རྣམ་པར་དག་པ་ཅིག་ཕལ་ཆེར་བྱེད་མདོག་ཁ་པོ་ཅིག་རེད་དེ། མཐུན་རྐྱེན་འདི་འདྲའི་འཛོམས་པའི་སྐབས་ལ་ང་རང་ཚོ་ལ་ད་ཡོད་པ་ཡིན་ཙང་མཐུན་རྐྱེན་འཛོམས་དྲགས་པ་ཡིན་ཙང་ཆོས་མི་བྱེད་པ་དེ་རེད་ད། རེད་བ་ད། མི་ཁོམ་པའི་ལྷག་མ་ཅིག་གི་ཐོག་ནས་ད་འོ་ད་རེད་བ་ད། ཟང་ཟིང་ལ་གདམ་ག་བྱས་ནས་རེད་བ་ད། འཇིག་རྟེན་གྱི་མི་གི་ད་ཟང་ཟིང་དང་ཨ་ན་ད་དེ་འདྲའི་གི་ད་ནི་ནོར་དང་དེ་ཚོ་ལ་བས་མགོ་འཁོར་ནས་ད་ཆོས་བྱེད་མི་ཐུབ་པ་དེ་དེ་རེད་བ་ད། ད་ད་རེས་ཆོས་མི་བྱེད་ན་ཕྱི་ནས་འདི་ལྟ་བུ་ཨེ་རྙེད་མི་ཤེས། དེ་རུ་བསམ་དགོས་རེད་ད། ཕྱི་ནས་ཡང་དག་འབྱོར་བ་ག་ལ་འགྱུར། འདུག་ད། དེ་འདྲ་ཡིན་པ་ཡིན་ཙང་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཕྱི་ནས་ཡང་དག་འབྱོར་བ་ག་ལ་འགྱུར་གསུངས་འདུག་བ། ཇི་ལྟར་ད་ད་རེས་ཀྱི་དེ་མཐུན་རྐྱེན་ཆ་ཚང་འཛོམས་པའི་གནས་སྐབས་དེ་ལ་ཕན་པ་ཅིག་མ་བསྒྲུབས་པ་ཡིན་ན་ཕྱི་ནས་འདི་ལྟ་བུའི་ལུས་རྟེན་ཅིག་ཐོབ་ཀྱི་རེད་ཟེར་ཡ་དེ་ད་སོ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 ་བསླུས་པ་ཅིག་རེད་མ་གཏོགས་ཐོབ་པ་དེ་འདི་བས་རེད་བ་ད། གཏན་མི་འཁེལ་བ་འདྲ་བོ། ང་རང་ཚོ་ད་ལྟའི་བྱ་ཐབས་འདི་ལ་བརྟེན་པ་ཡིན་ན་ཕྱིས་དེ་ལྟ་བུ་ཞིག་རྙེད་རྒྱུ་བས་ད་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨེ་རྙེད་མི་ཤེས། རྙེད་ཀྱང་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་ཚང་ལ་མ་ནོར་བའི་རྗེ་རྒྱལ་བ་གཉིས་པ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་གསེར་སྦྱངས་བཙོ་མ་ལྟ་བུ་འདི་དང་མཇལ་བ་ཤིན་ཏུ་དཀའ་རེད་བ། ད་རེས་ཅིག་ང་རང་ཚོར་འདི་འདྲའི་གི་བསོད་ནམས་ཐོབ་པ་རེད་མ་གཏོགས་ད་ཕྱི་མ་འདི་འདྲ་ཅིག་ད་ཕུན་སུམ་ཚོགས་པ་ཞིག་ཡོང་དགོས་ཟེར་ན་ཧ་ཅང་ཁག་པོ་རེད། དེའི་ཕྱིར་རྟེན་འདི་དང་མ་བྲལ་རིང་ཟེར། ད་ང་རང་ཚོ་ད་ལྟ་འཚོ་ཞིང་དུས་ལ་ཡོད་པའི་སྐབས་འདི་ལ་ཡང་ནི་འོ་ན་དེའི་རིང་ལ་དེ་ལ་རྫོགས་བྱང་གི་རྒྱུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་ཨེ་སྐྱེས་ཤིག་ལྟ་སྟེ་འབད་དགོས་ཟེར། འོ་ད་དེ་མ་བྱེད་ཐབས་མེད་རོ། མ་ཎི་ཕྲེང་སྐོར་གཅིག་བགྲང་བ་ཚུན་ཆད་དང་། ཕྱག་མཆོད་སྐོར་རྐྱང་ད་ག་ནང་བཞིན་གྱི་ནི་ཚོགས་ཆོས་གྲྭར་ཐེངས་གཅིག་འགྲིམ་པ་ཚུན་ཆད་ཀྱང་བྱང་ཆུབ་ཀྱི་སེམས་འདིས་ཟིན་པའི་སྒོ་ནས་བྱེད་དགོས་ཏེ། རེད་བ་ད་ཁ་སང་ཞུས་པ་ནང་ལྟར་རེད། ང་རང་ཚོ་དེ་ནས་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཐ་ན་པའི་མ་ཎི་ཚིག་གཅིག་མ་གཏོགས་མ་བགྲངས་པ་ཡིན་ན་རེད་བ་ད། འོ་ན་བྱང་ཆུབ་ཀྱི་སེམས་འདི་ལྟ་བུ་ཅིག་གིས་ཟིན་པའི་སྒོ་ནས་ཨ་ནི་ཉམས་སུ་བླང་ཐུབ་ཡ། ད་ནང་བཞིན་ངས་ང་རང་ཚོ་ཨ་ནི་ཆོས་ཕར་བཞག་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་འགྲོ་འཆག་ཉལ་འདུག་གི་བི་ཡི་ད་བྱ་བ་ག་འདྲ་ཅིག་སྒྲུབ་པའི་ལས་འགུལ་སྒྲུབ་ཀྱི་ཡོད་པ་ཡིན་ན་དེ་ཨ་ནི་སེམས་བཟང་པོ་ཞིག་གིས་ཕར་ཀུན་སློང་རྣམ་པར་དག་པ་ཅིག་གིས་ཕར་ཟིན་པ་བྱུང་བ་ཡིན་ན་འོ་ད་ཆོས་དང་མཐུན་པ། འོ་ད་ཡ་རབས་ཀྱི་སྤྱོད་པ་དང་མཐུན་པ། འོ་འཇིག་རྟེན་བདེ་བའི་རྩ་བ་འོ་དེ་ཚུགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་ཡིན་ཙང་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་ཟེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐག་བཅད་ནས་གསུངས་གནང་འདུག་བ། འདི་ང་རང་ཚོ་ལ་དེ་གདམས་པ་ད་མཆོག་ཏུ་གྱུར་པ་ཅིག་ཡིན་པ་རེད། འོ་ད་དེ་བསམ་པ་བཟང་ན་ས་དང་ལམ་ཡང་བཟང་། ཀུན་སློང་རྣམ་པར་དག་པ་ཅིག་ཡོད་ན་ཁྱེད་རང་གི་བྱ་བ་ལས་ཀ་འོ་ད་ཆོས་དང་ཆོས་མིན་བྱ་བ་གང་འདྲ་ཅིག་བྱས་པ་ཡིན་ན་འོ་ད་ཡ་རབས་སྤྱོད་པ་ཅིག་དང་འོ་དེ་ད་ཡག་པ་ཅིག་དང་བཟང་བ་ཅིག་ལ་འགྲོ་གི་ཡོད་རེད། འོ་ད་ཆོས་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་ཀུན་སློང་རྣམ་པར་དག་པ་ཅིག་བྱེད་དགོས་པ་མ་ཟད། འོ་ད་བྱ་བ་གང་སྒྲུབ་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་དགོས་ཡ་ཡིན་ཙང་དེ་བྱུང་བ་ཡིན་ན་ཨ་ནི་ས་དང་ལམ་ཟེར་ཏེ་བཟང་བ་ཅིག་ཡོང་གི་ཡོད་རེད། འོ་ད་བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ཡ་དེ་ཀུན་སློང་ངན་པ་ཅིག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མ་དེ་ནི་བས་སྡུག་རུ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 ་འདྲ་པོ་ཅིག་འགྲོ་གི་རེད་མ་གཏོགས་ཡར་རྒྱས་འགྲོ་ཡ་དང་དེ་ནི་བཟང་གི་ཕྱོགས་ལ་ཡང་འགྲོ་ཡ་ཅིག་མེད་དེ་ཡིན་པར་ད་ས་དང་ལམ་ཡང་ངན། འོ་ད་དེ་ཡིན་ཙང་ཐམས་ཅད་ད་བཟང་ངན་གྱི་བའི་རྩ་བ་དེ་ཨ་ནི་སེམས་ལ་ཐུག་ཡོད་གསུངས་པ་དེ་དེ་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ཐམས་ཅད་བསམ་པ་དག་ལ་རག་ལས་གསུངས་པ། དེ་འདྲ་ཡིན་པ་ཡིན་ཙང་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུར་འགྲོ་བ་ཡིན། བྱང་ཆུབ་སེམས་ཟིན་པའི་སྒོ་ནས་དགེ་བ་གང་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་སེམས་དཔའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་བ་ཡིན། དེ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་དེ་ནི་རྩོལ་བཅས་ཀྱི་མྱོང་བ་ཐོན་ན། ཨ་ནི་བུ་རམ་གྱི་རོ་ལྟ་བུའི། བུ་རམ་གྱི་རོ་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན། རྩོལ་བཅས་ཀྱི་མྱོང་བ་ཐོན་པ་ཡིན་ན། རེད་པ་དང་། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད་ཟེར་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་པའི་ད་བློ་ཕར་བཅོས་ནས་རེད་པ་དང་། རིགས་པ་འདྲ་བོ་དང་ལུང་དང་དེ་འདྲ་གི་ཐོག་ནས་བློ་ཕར་བཅོས་ནས་སྒོམ་སྒོམ་སྒོམ་བྱེད་དུས་གང་ན་ཏོག་ཙམ་གྱི་མྱོང་བ་འདྲ་བོ་ཐོན་པ་བྱུང་ན་ཨ་ནི་བུ་རམ་གྱི་བའི་ད་རོ་ལྟ་བུ་རེད་པ་དང་། བུ་རམ་གྱི་རོ་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན། དེ་ཙམ་དུ་མ་ཟད་སེམས་ཅན་གང་མཐོང་བ་ཙམ་ནས་ དེའི་དོན་དུ་རྫོགས་བྱང་དོན་གཉེར་གྱི་དེ་ནི་སེམས་རྩོལ་མེད་ཀྱི་མྱོང་བ་ཐོན་པས་ན་བྱང་ཆུབ་ཀྱི་སེམས་དངོས་གནས་པ་རྒྱུད་ལ་སྐྱེ་བ་ཡིན་པས། རྩོལ་མེད་ཀྱི་མྱོང་བ་ཟེར་དུས་ད་དཀའ་ལས་ཞེ་དྲག་རྒྱབ་མི་དགོས་པའི་ངང་ངམ་ཤུགས་ཀྱིས་གནས་པའི་ཨ་ནི་སེམས་ཅན་གྱི་དོན་དག་ཡ་བློ་ལ་ཡ་དེ་ནི་ཤར་ཡོང་བ། འོ་ད་དེ་འདྲ་གི་ད་མྱོང་བ་ཐོན་འགྲོ་དུས་འོ་ད་ལས་སླ་པོ་བྱས་ནས་ཡོང་གི་ཡོད་རེད། འོ་དེ་ནི་དེ་འདྲ་ཡིན་པ་ཡིན་ཙང་འོ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེ་བ་ཟེར་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིས་ནི་ཐེག་པ་ཆེན་པོའི་ཚོགས་ལམ་དུ་ཞུགས་ཤིང་། ད་བྱང་ཆུབ་ཀྱི་སེམས་ཐོག་མར་སྐྱེ་ཡོང་དུས་གང་ལ་ཨ་ནི་ཐེག་པ་ཆེན་པོའི་ཨ་ནི་ཚོགས་ལམ་ལ་ཞུགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡི་ཨ་ནི་སྐྱེས་བུ་དེ་ལ་ཚོགས་ལམ་པ་ཟེར། ཚོགས་ལམ་པ་ཟེར་མཁན་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ། ཐོག་མར་སྐྱེས་པའི་ཚོགས་ལམ་ཆུང་ངུ་བྱས། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་གསོག་པའི་གི་འགོ་རྩོམ་པ་ཡིན། ད་མདོ་ཚོ་ཕྱོགས་ལ་བཤད་པ་ཡིན་ན་དེ་ནས་ནི་ཚོགས་ལམ་ངོས་ནས་སྐྱེས་པ་ཡིན་ཙང་དེ་ནས་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཟེར་མཁན་དེ་བསགས་ཡག་གི་དེ་འགོ་དེ་ནས་བཙུགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས། དེ་ལྟ་བུའི་དེ་ནི་མྱོང་བ་ཐོན་ན་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཟེར། ཁ་སང་ཕན་ཡོན་ན་ཞུ་བ་ནང་ལྟར་ཨ་ནི་ཅིག་རྒྱལ་བའི་སྲས་ཟེར་ཡག་དང་བྱང་ཆུབ་སེམས་དཔའ་ཟེར་ཡག་གི་མིང་དེ་འོ་ད་དེ་དུས་ཐོབ་ཀྱི་ཡོད་རེད། སོགས་ཡོན་ཏན་མཐའ་ཡས་པ་འབྱུང་། དེའི་ཐོག་ལ་ཡང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་སྣོན་པ་བཏབ་ནས་ཨ་ནི་དེ་གའི་ཡིན་ན་ཨ་ནི་མདོ་སྔགས་ཟུང་དུ་འབྲེལ་བ་ཟེར་ཡ་དེ་གའི་ཨ་ནི་ཉམས་ལེན་ད་བྱས་ནས་འོ་ད་ཐབས་ཤེས་ཟུང་འབྲེལ་གྱི་མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འོ་ད་དེ་འདྲའི་ཨ་ནི་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཨ་ནི་སྒྲུབ་ཡ། དེ་འདྲ་ཡིན་པ་ཡིན་ཙང་དེའི་སྟེང་ལ་ཡང་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་སྣོན་པ་མ་བཏབ། སྣོན་པ་མ་བཏབ་ནས་ཉམས་སུ་བླངས་ན་འཚང་རྒྱ་བ་ལ་ཕྱིའི་ག་རེ་ཟེར་བ། ལམ་གྱི་སྣོན་པ་སྣོན་མ་བཏབ་ནས་ཟེར་བ་རེད། སྣོན་མ་བཏབ་ནས་ཟེར། ལམ་གྱི་སྣོན་པ་བཏབ་ནས། རེད་བ་ད། འདི་ག་ཟེར་རེད། འདི་ལྟ་བ། ཚིག་གི་འགྲོ་སྟངས་ཅིག་བྱེད་ཡོང་དུས་བ་ནི་མ་བཏབ་ནས་ཟེར་མཁན་བཟོ་འདྲ་ཡོང་གི་འདུག་ལ། སྣོན་མ་བཏབ་ནས་བཏབ་ནས་ཉམས་སུ་བླངས་ན་འཚང་རྒྱ་བ་ལ་ཆེས་མྱུར་བར་ངེས་སོ་ཟེར། འོ་ད་དེ་ལྟ་བུའི་སེམས་བསྐྱེད་ལ་ངོ་བོ་ད་དེ་འོ་དོ་དེ་བར་དུ་བ་ནི་སྒོམ་རྒྱུ་བྱེད། དེའི་བར་དུ་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་ནས་ཨ་ནི་བྱང་ཆུབ་སེམས་མ་སྐྱེས་ཀྱི་བར་དུ་འོ་ད་མྱོང་བ་མ་ཐོན་གྱི་བར་དུ་འོ་དུ་སེ་སྒོམ། ད་དེ་ངོ་འཕྲོད་དགོས་ཡ་དེ་ང་རང་ཚོ་སྙིང་རྗེ་ཟེར་མཁན་ག་འདྲ་ཅིག་རེད། བྱམས་པ་ཟེར་མཁན་ག་འདྲ་ཅིག་འདུག་བྱང་ཆུབ་ཀྱི་སེམས་ཟེར་མཁན་ག་འདྲ་ཅིག་གི་ངོ་བོ་ལ་བཞག་གི་འདུག་ག་འདྲ་ཅིག་སྐྱེས་སོང་ན་ཨ་ནི་དེ་དང་དེ་བི་ག་སྐྱེས་ཟེར་གི་མིང་ཐོགས་ཀྱི་འདུག་འོ་ད་དེ་ཚོ་དེ་ངོ་འཕྲོད་དགོས་ཀྱི་ཡོད་རེད། ངོ་འཕྲོད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བྱམས་པ་ཟེར་མཁན་ག་འདྲ་ཡིན། སྙིང་རྗེ་ཟེར་ན་ག་འདྲ་ཡིན། བྱང་ཆུབ་སེམས་ག་འདྲ་ཡིན། ངོ་མ་འཕྲོད་པའི་ཆེད་ཚང་མ་ཡོད་པའི་ཏྲེ་ཏྲེ་འདྲ་པོ་བཏང་ནས་བས་འོ་ད་དེའི་དབྱེ་བ་རེ་རྩ་ནས་མ་ཤེས་པའི་བྱུང་བ་ཡིན་ན་སྒོམ་སྟངས་སྐོར་ལ་ཤེས་ཀྱི་མ་རེད་བ། སྒོམ་ནས་ལམ་ག་འདྲ་ཅིག་རྒྱུད་ལ་སྐྱེ་རྒྱུ་ཡོད་པ་དེ་རིམ་པ་དེ་ཚོ་ངོ་ཡག་པོ་ཅིག་འཕྲོད་ནས་སྒོམ་དགོས་རེད་མ་གཏོགས་འོ་ད་དེ་ནི་འོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེའི་བར་དུ་སྒོམ། ད་དེ་ནས་ནི་ག་རེ་ཡོད་རེད་ཟེར་ན། དེ་ལྟ་བུའི་ད་སེམས་བསྐྱེད་དེ་ལ་དབྱེ་བ་ཡིན་ན་ཕར་དབྱེ་བ་འདྲ་པོ་བྱས་ནས་ད་མི་འདྲ་བའི་ངོ་འཕྲོད་པའི་ཆེད་དུ་དབྱེ་བ་ངོས་བཟུང་བ་ཡིན་ན་ངོ་བོའི་སྒོ་ནས་དབྱེ་བ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་བྱས། ཁོ་ངོ་བོའི་ཆ་ནས་སེམས་བསྐྱེད་ལ་ཕར་དབྱེ་བ་བྱས་ནས། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་བྱས་ནས་སྨོན་འཇུག་གི་སེམས་འདི་རེད། ད་ས་མཚམས་ཀྱི་སྒོ་ནས་དབྱེ་བ་ཡིན་ན། ས་མཚམས་ཟེར་ཡ་དེ་ག་རེ་རེད་ཟེར་ན་ད་མང་ཆེ་བ་མཁྱེན་གྱི་རེད། བྱང་ཆུབ་ཀྱི་སེམས་དེ་ས་ག་ནས་བར་དུ་ག་ནས་ག་ནས་བར་དུ་སྐྱེ་གི་རེད་ཟེར་ཡ་དེ་གི་ས་མཚམས། དེའི་སྒོ་ནས་དབྱེ་ན་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ། དེ་ནི་ལྷག་བསམ་དག་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤངས་པའི་སེམས་བསྐྱེད། དེ་ནི་སེམས་བསྐྱེད་བཅས་བཞི་ཡོད་པའི་རིམ་པ་བཞིན་དུ་དང་པོ་ནི་ཐེག་ཆེན་ཚོགས་ལམ། ད་ལྟ་ཚོགས་སྦྱོང་གི་སྐབས་དང་། གཉིས་པ་ནི་མ་དག་ས་བདུན། གསུམ་པ་ནི་དག་པ་ས་གསུམ། བཞི་པ་ནི་སྒྲིབ་པ་སྤངས་པའི་སེམས་བསྐྱེད་ནི་སངས་རྒྱས་ཀྱི་ས་ན། འོ་ལེ། ཡ་ད་དེ་བ་ཚ་ལ་དེ་ནི་ཀུན་བཟང་པའི།